བཀྲ་ཤིས་བདེ་ལེགས། Good morning, Your Holiness the Dalai Lama. I am Youngok Jo, and I have been practicing Buddhism under Geshe Tenzin Namkhai's teachings at Lhagsam Shedrup Ling in Seoul, Korea, which is called Samak Sorengsa or Samaksa in Korean. We thank you for accepting the invitation from the ནང་ཆོས་སློབ་སྦྱོང་བྱེད་བཞིན་པ་ཡིན། ང་ཚོ་ལྷབ་ཆུང་བཤད་སྒྲུབ་ཀྱི་ཨ་ནི་ཆོས་ཚོགས་འཐུས་མི་དང་ཨ་ནི་ཀོ་རི་ཡའི་གི་ནང་པ་ཐུན་མོང་ནས་རྒྱལ་བ་རིན་པོ་ཆེ་ལ་དེ་བཀའ་སློབ་ལམ་སྟོན་གནང་བ་ལ་ཐུགས་རྗེ་གནང་ཡ་ཞལ་བཞེས་གནང་བ་ཐུགས་རྗེ་ཆེ་ཞུ་བའི་ཆེད་དང་ཨ་ནི་དེ་འདྲས་ཀྱི་ཐུགས་རྗེ་བཏང་བ་ཐུགས་རྗེ་ཆེ་ཞུ་བའི་ཆེད་དང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་བཀའ་ཆོས་གཞི་བཞག་ཐོག་ནས་ང་ཚོས་ནང་ཆོས་ཉམས་ལེན་བྱེད་བཞིན་པ་ཡིན། དེ་ཡང་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ནང་ཆོས་ཆོས་ཀྱི་སློབ་སྦྱོང་བྱེད་དགོས་ཡ་ཆེད་དང་དེ་ཡང་དཔྱད་པ་བྱེད་པའི་སྒོ་ནས་ཆོས་ཀྱི་སློབ་སྦྱོང་བྱེད་དགོས་བཀའ་སློབ་ལམ་སྟོན་གནང་བ་དེ་སྙིང་ལ་བཅངས་བཞིན་ཡོད། ང་ཚོ་དེ་ལྷབ་ཆུང་ཆོས་གླིང་ནང་ལ་བསྡུས་གྲྭ། གྲུབ་མཐའ་བྱས། ལམ་རིམ་བྱས། ཨ་ནི་དབུ་མ། ཨ་ནི་དེ་ནས་སྔགས་ཀྱི་འགྲོ་སྟངས་དང་ཨ་ནི་ནང་པའི་གཞུང་ནང་བྱུང་བའི་ཚན་རིག་གི་རྣམ་གཞག་སྐོར་སློབ་སྦྱོང་བྱེད་བཞིན་པ་ཡིན། ད་ང་ཚོ་དེ་འདྲ་སློབ་སྦྱོང་སྦྱང་ཡ་ལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། ག་ད་མུ་མཐུད་ནས་ཚིག་དོན་གཉིས་ཀ་ཅིག་ཤེས་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གིས་ང་ཚོས་ད་ག་འདྲ་ཚེ་རབས་ཐམས་ཅད་ཀྱི་ཨ་ནི་རྩ་བའི་བླ་མ་ཡིན་པ་ཞིག་གནང་རྒྱུ་ཡིན་པ་དེ་ག་འདྲ་ཚེ་རབས་ཀུན་ཏུ་བླ་མའི་ཚུལ་དུ་ཨ་ནི་རྗེས་སུ་བཟུང་དུ་གསོལ་ཞུ་ཡ་ཅིག་དང་། ཨ་ནི་དེ་འདྲ་ང་ཚོ་ནད་ཡམས་འདིའི་དབང་གིས་ད་ག་འདྲ་ལོ་ད་གཅིག་ལྷག་ཙམ་ཅིག་སོང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བཞིན་པ་རེད། ཡིན་ནའི་ད་ག་འདྲ་སྨན་ཁབ་གསར་པ་ཐོན་པ་དང་དེ་འདྲ་གི་ཅིག་ཕྱོགས་གཅིག་རེ་བ་ཡོད་པ་ཡིན་ན་ཡང་རྒྱ་གར་ནང་ལོགས་ན་ཐོན་པའི་ཡང་ཏོག་རིགས་ནད་ཡམས་ཀྱི་རྣམ་འགྱུར་གསར་པ་ཌེལ་ཊ་ཟེར་དེ་འདིའི་དབང་གིས་ད་ག་འདྲ་ཡང་དཀའ་ངལ་མུ་མཐུད་ནས་གནས་བཞིན་པ་ཡིན་པ་ཅིག་དང་། ཨ་ནི་གང་ལྟར་ཟུར་བཀག་བྱས་བསྡད་དགོས་ཡ་ཅིག་དང་དཔལ་འབྱོར་དཀའ་ངལ་དང་དེ་གའི་ང་ཚོ་སེམས་ནང་སེམས་ལས་ཡོད་པ་དང་དེ་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། དེ་ནས་གང་ལྟར་ཨ་ཅེ་འུ་ཐུག་ཅིག་གི་གནས་སྟངས་ཆགས་པ་དང་ད་ནང་ད་འབུ་དེ་ཅིག་མུ་མཐུད་ནས་འཕེལ་བཞིན་པ་རེད། བྱས་ཙང་ད་དཀའ་ངལ་འདི་འདྲའི་ང་ཚོས་འཕྲད་བཞིན་པ་མུ་ལ་ང་རང་ཚོ་སོ་སོས་སོ་སོ་ལ་ད་གང་ལྟར་བརྩེ་བའི་བསམ་པ་མ་ཐོབ་པ་དང་ཡང་གཞན་ལ་ཡང་སྙིང་རྗེའི་བསམ་པ་མ་ཐོབ་པ་ཅིག་དེ་འདྲ་ག་འདྲས་བྱེད་དགོས་རེད། ད་དེ་འདྲ་ཡིན་དུས་དེ་གདུག་རྩུབ་ཆེ་བ་དང་དཀའ་ངལ་འཕྲད་བཞིན་པའི་དུས་ཚོད་དེ་རྒྱལ་བ་རིན་པོ་ཆེས་ང་ཚོ་ལ་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡ་ཅིག་དང་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཞུ་ཡ་ལ་ཨ་ནི་ཐུགས་རྗེ་ཆེ། ད་དེ་རིང་དེ་ཁྱེད་རང་ཚོ་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ཨ་ནི་ད་ནང་ཆོས་འགྲེལ་བཤད་རྒྱག་ཡ་ཅིག་གོ་སྐབས་འདུག་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཅེས་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨ་ནི་དགེ་སློང་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་མཁན་ཆེན་ཞི་བ་འཚོས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་གང་ཚོ་ལ་ཕ་གི་བཙུགས་གནང་བྱས། ས་དེ་འདྲ་ཡིན་དུས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་ང་ཚོ་བོད་པ་ཚོས་དཔལ་ནཱ་ལེནྡྲའི་ད་ཅིག་ཕྱོགས་གཅིག་ནས་ད་ཅིག་གཞུང་ཆེན་མོ་དེ་སློབ་སྦྱོང་བྱས་ནས་གཞུང་ཆེན་མོ་སློབ་སྦྱོང་བྱས་ནས་དེའི་ཐོག་ནས་ཨེ་ནི་ཅིག་ཕ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཅིག་འདུག་བཤད་ཀྱི་ཡོད་རེད། བྱས་ནས་ད་ང་རང་ཆ་བཞག་ནས་ད་སློབ་སྦྱོང་འདི་འདྲ་ཞིག་བྱས་བྱས། ད་ཨེ་ནི་དང་པོ་ཐོས་བྱུང་གི་ཤེས་རབ་བཙལ། དེ་ནས་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་སེམས་ལ་བི་གའི་ངེས་པ་ཐོབ་པ་ཞིག་བྱས། དེ་ནས་ཞི་གནས་དེ་ཐོབ་ཡོད་མ་རེད་དེ་ཡིན་ནའི་ད་ཡང་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་འདུག་བསམ་བཏང་ནས་སེམས་ལ་ཡང་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡང་ང་རའི་ཉམས་མྱོང་དང་འབྲེལ་ནས་ཨེ་ནི་ཆོས་གྲོགས་ཚོ་ལ་ཡང་འགྲེལ་བཤད་ཞིག་ཞུ་གི་ཡིན། ད་དང་པོ་དེ། སྤྱིར་ངས་འདི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད་རེད། ཨེ་ནི། མིའི་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཡིས་ཡང་ཁམས་དང་མོས་པ་མི་འདྲ་བ་ལ་ཡང་ཁོ་ཕན་གྱི་ཡོད་རེད། བཅོམ་ལྡན་འདས་རང་གི་ཆ་བཞག་ནས་ཨེ་ནི། གདུལ་བྱ། རིགས་ཅན་གསུམ་ཟེར་ཡ་བཟོ་འདྲ། དེ་འདྲས་ཀྱི་གང་ལྟར་ཨ་ནི་རིགས་མི་འདྲ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ལྷག་པར་ལྟ་གྲུབ་ཀྱི་ཐོག་ལ་ཡ་ཨ་ནི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། དེ་ལུགས་ཀྱི་བཅོམ་ལྡན་འདས་ཀྱིས་འོ་ཕ་གིའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་གསུངས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ང་རང་ཚོས་ད་སེམས་ཅན་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ཁོ་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཁོ་ཕན་གྱི་ཡོད་རེད། ད་གང་ལྟར་ཆོས་ལུགས་ཚང་མ་ལོག་གི་བསླབ་བྱ་གཅིག་གྱུར་ག་ཡོད་རེད་ལབ་ན། སེམས་བཟང་པོ་བྱེད་དགོས་རེད། མི་ལ་གནོད་པ་མ་སྐྱེལ། བྱམས་བརྩེའི་ཉམས་ལེན་བྱེད་དགོས་རེད་ཟེར་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་བ། ད་ལྟ་གྲུབ་མི་འདྲ་ཡོད་རེད་དེ། ཨ་ནི་གང་ལྟར་བསླབ་བྱ་དེ་སེམས་བཟང་པོ་བྱེད་དགོས་པ་དང་། ཨ་ནི་འཚེ་བ་མི་བྱེད་ཡ། ཀུན་ལ་ཕ་གིའི་ཕན་བདེ་སྒྲུབ་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་བ། བྱས་ཙང་དངོས་གནས་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་སྐབས་རེ་བའི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡ་དེ་འདྲའི་བྱུང་ཡོད་རེད། ད་དེ་ཡིན་དེ་འདས་པའི་ལོ་རྒྱུས་རང་ལ་ཡ་ཆ་བཞག་བྱས། ད་ང་ཚོ་མ་འོངས་པ་ལ་ཡ་ཆོས་ལུགས་ཚང་མ་ལོ་དངོས་གནས་དཔེར་ན་རྒྱ་གར་ལ་ཡ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་རེད། རེད་དེ། ཚང་མ་ལོ་གཅིག་གིས་གཅིག་ལ་ཡ་ཕ་གིའི་གུས་བརྩི་རུ་བྱས་བྱས། སྐབས་རེ་ནི་ཕན་ཚུན་སློབ་སྦྱོང་བྱེད་ཀྱི་ཡོད་རེད། སོགས་གང་ལྟར་ཡིན་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་རྒྱ་གར་གྱི་ད་ཆོས་ལུགས་མཐུན་སྒྲིལ་ཞེ་པོ་ཅིག་གི་ད་སྤུས་དག་པོ་ཡོད་བསྡད་པ་འདི་ང་ཚོ་སློབ་སྦྱོང་བྱས་བྱས། རྒྱ་གར་དང་མི་འབོར་ཆེ་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་རེད། རྒྱ་ནག་ཨང་དང་པོ་རེད། རྒྱ་གར་ཨང་གཉིས་པ་རེད། དེའི་ནང་ལ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་བསྡད་པ་ཅིག་གིས་འོ་ད་ཆོས་ལུགས་གཅིག་གིས་གཅིག་ལ་ཡ་བརྩི་བཀུར་བྱས་བསྡད་ཡ་དེ་ད་གང་ལྟར་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་ས་ཁུལ་ག་ས་ག་ལ་ཡ་ཅིག་རིས་མེད་ཀྱི་ད་ཆོས་ལུགས་འོ་དེ་ཡིན་དུས་སོ་སོ་སོའི་ཆོས་ལུགས་དེ་བྱས་ཨེ་མཐུན་པོ་བྱེད་ཡག་གི་ཁོ་ག་ད་མིག་དཔེ་སྟོན་ཐུབ་ཡག་ཅིག་རེད་ཤག་ད་སངས་རྒྱས་ཀྱི་ཆོས་འདི་ཨེ་ནི་ང་རང་ཚོ་མདོ་ལས་དེ་འདྲ་གསུངས་འདུག་ག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཆེ་རྣམས་སྤོབས་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སེམས་ཅན་གྱི་སྡུག་བསྔལ་འདི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། ད་ག་ནང་བཞིན་ཉིད་ཀྱི་རྟོགས་པ་ཆེ་རྣམས་སྤོབས་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ཡོན་ཏན་ཡོད་བསྡད་པ་དེ་ང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། ད་འོ་ན་ཨེ་ནི་གདུལ་བྱའི་དོན་ཨེ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ད་སེམས་ཅན་གྱི་དོན་འབའ་ཞིག་མ་གཏོགས་མཛད་ཡ་ཡོད་མ་རེད། ཨེ་ནི་ག་འདྲ་མཛད་དགོས་རེད་ལབ་པ་ཡིན་ན། ཨེ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། གང་ལྟར་ཆོས་རྣམས་ཀྱི་ཡིན་ལུགས་དེ་མར་འགྲེལ་བཤད་བསྐྱོན་ནས། འོ་དེ་ཨེ་ནི་བཅོམ་ལྡན་འདས་རང་གིས་གསུང་གི་འདུག་ག་བདག་ཉིད་བདག་གི་མགོན། བྱས་ཙང་ད་སོ་སོ་གང་ལྟར་མ་འོངས་པ་ལ་ག་འདྲ་ཞིག་ཡོང་དང་མ་ཡོང་ཟེར་དེ་སོ་སོའི་ལག་པར་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོས་ཨེ་ནི་བཅོམ་ལྡན་འདས་ཀྱི་ལས་འགན་རུ་འདི་ང་ཚོ་མར་བསླབ་བྱ་སྐྱོན་བཞག་དེ་རེད། བླང་དོར་གྱི་གནས་སྟོན་ཤེས་པ་དེ། ད་འདི་ང་རང་ཚོས་ད་ལག་ལེན་བཀལ་ནས་ཨེ་ནི་གང་ལྟར་ཅིག་སྡུག་བསྔལ་གྱི་རྩ་བ་ཨེ་ནི་རྒྱུད་མ་དུལ་བ་དེ་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་རྒྱུད་མ་དུལ་བ་དེ་ཨེ་ནི་ཅིག་ཕ་གི་ཉམས་ལེན་བྱས་ནས་ཨེ་ནི་ག་ལེ་ག་ལེ་ལ་སེམས་ལ་འགྱུར་བ་ཐེབས་ཡ་ཅིག་གི་དེའི་ཐོག་ནས་ཨེ་ནི་ང་རང་ཚོ་ད་སངས་རྒྱས་པའི་གཞུང་ནས་ནི་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་འདུག་སེ་ཡར་རིམ་པས་རིམ་པས་ཀྱི་བློ་ལ་ཡར་ཡར་རྒྱས་ཕྱིན་ནས་ཡར་འགྲོ་ཡག་ཅིག་གསུང་གི་ཡོད་རེད། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་བསླབ་བྱ་སྙིང་པོ་འདི་ག་རེ་གསུང་དགོས་རེད་ལབ་པ་ཡིན་ན། ཨེ་ནི། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིག་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས། ཨ་ནི་རྣམ་ཐར་སྒོ་གསུམ་པོ་འདི་ཨ་ནི་ད་གང་ཚོ་ང་ཚོ་མ་རིག་པའི་གཉེན་པོ་བསྟེན་ཡག་གཙོ་བོ་རུ་དེ་ཨ་ནི་རྣམ་ཐར་སྒོ་གསུམ་གྱི་ད་གང་ལྟར་གནས་ལུགས་ཀྱི་དོན་ད་ཤེས། ཨ་ནི་གནས་ལུགས་ཀྱི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སེམས་ལ་ཡ་ཕ་གི་ངེས་པ་རུ་རྙེད་ནས་ཡོང་དུས་ཙང་ནས་གང་ལྟར་སེམས་ལ་ཡ་འགྱུར་བ་ཐེབས་ཡག་ཅིག་དེ་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ད་ལོ་མང་པོ་ཞི་གནས་དེ་ཐོབ་ཡོད་མ་རེད་དེ། ཡིན་ནའི་ད་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ངས་ཉིན་རེ་བཞིན་དུ་སྒོམ་རྒྱག་གི་ཡོད། ས་དེའི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཏན་ཏན་འདུག་འགྱུར་བ་ཐེབས་པའི་ལག་རྗེས་སྐོར་ལ་དཔེ་སེམས་ཞི་བདེ། ཨ་ནི་རྐྱེན་ག་རེ་འཕྲད་ན་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡག་ཅིག་གི་འོ་ད་འདི་ཁོ་བསམ་བློའི་ཐོག་ནས་ཡོང་ཐུབ་ཡག་ཞིག་འདུག་ག་བྱས་ཙང་འོ་ད་འདི་འདྲ་ཡིན་དུས་ང་ཚོས་ད་རྣམ་ཐར་སྒོ་གསུམ་གྱི་སྟོང་པ་ཉིད་ཀྱི་ད་དོན་དག་དེ་སྒོམ་པ་ལ་ཡང་སྔོན་ལ་སེམས་རྩེ་གཅིག་པའི་ཞི་གནས། འོ་ད་སྟོང་པ་ཉིད་ཨ་ནི་གང་ལྟར་ག་སོགས་རེད། ཞི་ལྷག་ཟུང་འབྲེལ་གྱི་ད་གང་ལྟར་ཇི་ལྟ་བ་རྟོགས་པའི་བློ་དེ་འདྲ་ཞིག་ཡོང་བ་ལ་ཡ་སྔོན་ལ་ཅིག་ཞི་གནས་ཀྱི་སེམས་རྩེ་གཅིག་པའི་ཉམས་ལེན་རུ་ག་ལ་གང་འཚམ་ཡོད་བསྡད་པ་ཅིག་གིས། དེ་ནས་ཨ་ནི་ཞི་གནས་ཀྱི་ད་ཉམས་ལེན་ག་ལ་གང་འཚམ་ཡོད་པའི་ཐོག་ལ་ཡ་ཨ་ནི་དཔྱད་སྒོམ་བྱས་ནས་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ད་ཏིང་ངེ་འཛིན་རིམ་པས་རིམ་པས་སྒྲུབ་ཡག་ཅིག་དང་། ཨ་ནི་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འདུག་སེ་འགྲོ་ཡག་ཅིག་ས་ད། ད་ག་ད་རྣམ་ཐར་སྒོ་གསུམ་ཟེར་ནས་སྟོང་ཉིད་ཀྱི་གལ་ཆེན་པོ་བྱས་ནས་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་བདེན་བཞིའི་སྐོར་གསུངས་བྱས། དེ་སངས་རྒྱས་པའི་ཆོས་ཀྱི་རྨང་གཞི་དེ་བཏིང་བྱས་རེད། དེ་ནས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་དུས་ཙ་ནས་ད་གང་ལྟར་ལས་ཉོན་གྱི་ཀུན་འབྱུང་ཀུན་འབྱུང་གི་རྩ་བ་མ་རིག་པ་དེ་སྤངས་པའི་བྲལ་བའི་ཡོན་ཏན། ཀ་དེ་རིམ་པས་རིམ་པས་ཀྱི་བར་ཨ་ནི་ཁོ་བོ་གི་སྤང་བྱ་དེ་སྤང་བྱ་རགས་པ་ནས་ཕར་སྤངས་འདུག་སེ་འགྲོ་ཡ་ཅིག་གི་འགོག་བདེན་ཟེར་ཡ་ཅིག་འགྲུབ་སྲིད་པ་ཅིག་ད་དེ་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཐུག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་གི་བཏོན་བསྡད་ཀྱི་ཡོད་རེད། ཨ་ནི་ཤེས་རབ་སྙིང་པོ་ང་ཚོ་ཚང་མས་ད་བཏོན་བསྡད་ཀྱི་ཡོད་རེད་པ། ས་ད་ཤེས་རབ་སྙིང་པོའི་ཨ་ནི་མགོ་དེ་སྟོང་ཉིད་བཞི་སྐོར་ཟེར་ནས་གསུང་ཡ་དེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། འོ་ད་དེ་ཁྱེད་རང་ཚོ་ཀོ་རི་ཡའི་ཆོས་གྲོགས་ཚོ་ཚང་མ་ལོག་དེ་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྟོང་ཉིད་བཞི་སྐོར་ཟེར་དེ་ད་ག་ད་སྟོང་པ་ཉིད་ཀྱི་རྣམ་གྲངས་ད་ག་ཆོས་ཅན་གྱི་ཁྱད་པར་ལས་སྟོང་པ་ཉིད་ཀྱི་རྣམ་གྲངས་མང་པོ་ཡོད་རེད་དེ། ཡིན་ནའི་ད་གཙོ་བོ་གཙོ་བོར་དེ་ད་གང་ཟག་གི་བདག་མེད་བསམ་བློ་བཏང་ད་དེ་རེད་ཤག་ད་དེ་གཟུགས་སྟོང་པའོ་ང་རང་ཚོ་ལ་མཐོང་སྣང་བསྡད་ཡག་གི་ཅིག་གང་ལྟར་ཅིག་བི་གི་ད་གང་ལྟར་དེ་ཨ་ནི་ང་དེ་ཞིག་ལབ་སྙིང་འདོད་སོང་། གང་ལྟར་སྒོ་ལྔའི་ཤེས་པ། དབང་པོའི་ཤེས་པ། དེ་ནས་སྒོ་ལྔའི་ཤེས་པ་དེ་ལ་དབང་པོའི་ཤེས་པ་དེ་ལ་ཕ་གི་སྟངས་འཛིན་བྱེད་མཁན་དང་དེ་དབང་བསྒྱུར་མཁན་ཡིད་ཀྱི་ཡིད་བློ་རྣམ་པར་ཤེས་པ། ས་ཆོས་བྱས་ཆོས་བྱས་ཟེར་ཡ་དེ། མིག་གི་ཤེས་པ་རྣ་བའི་ཤེས་པ་སྣ་ཡི་ཤེས་པ་དེ་གི་སྒོ་ལྔའི་ཤེས་པའི་སྟེང་ནས་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཆོས་བྱས་ཟེར་ཡ་དེ་གཙོ་བོ་ཡིད་བློ་འགྱུར་བ་བཏང་ནས། ཨེ་ནི། ད་གང་ལྟར་ཅིག་མིག་གིས་གཟུགས་མཐོང་ཡ། རྣ་བས་སྒྲ་ཐོས་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་སྙན་དང་མི་སྙན་ག་འདྲས་བྱུང་བ་ཡིན་ནའི་སེམས་མ་འཁྲུལ་བ་བྱས་ནས་བསྡད་ཡ་ཅིག་ཁོ་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ཆོས་བྱས་ཟེར་ཡ་དེ་ཡིད་བློའི་སྒང་ནས་འགྲོ་ཡ་རེད། ད་ཡིད་བློ་འདི་ཨེ་ནི་ཆ་ ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ། ད་སངས་རྒྱས་པའི་ཆོས་འདི་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ད་དེ་ལས་ད་གིན་ཟེར་ཡ་དེ་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་འདུག་སེ་རིམ་པས་རིམ་པས་ཡོང་དགོས་ཡ་ཅིག་གི་ས་དེ་ཡིན་དེ། ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ཨ་ནི་ཅིག་གི་དཔེ་ཆའི་ནང་ལ་དེ་འདྲ་འདུག་ཟེར་ནས་ལབ་པ་ཙམ་མ་ཡིན་པ་ང་རང་རང་ད་ལོ་80་གྲངས་སླེབས་བསྡད་ཡོད་རེད། སྒོམ་བྱས་བསམ་བློ་བཏང་ནས་དེ་ཏན་ཏན་སེམས་ལ་ཡ་འགྱུར་བ་ཐེབས་ཡག་རེད་ད། ཐོག་མར་ཐོས་བྱུང་གི་གོ་བའི་ག་ལ་གང་འཚམ་ཅིག་གིས་སེམས་ལ་འགྱུར་བ་ཐེབས་ཡག་དེ་ནས་གཙོ་བོ་གཙོ་བོ་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ཨ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་གི་ད་སྒོམ་བྱུང་གི་དེ་འདྲའི་རང་ད་ཡོད་མ་རེད་དེ། ཡིན་ནའི་གང་ལྟར་ཡིན་ནའི་སེམས་ལ་འགྱུར་བ་ཐེབས་ཡག་དེ་ད་100%ཐམ་པ་རེད་ཤག་ད་འགྱུར་བ་ཐེབས་པའི་ལག་རྗེས་ཁོ་ལ་ཨེ་ནི་དཔེར་ན་བྱང་ཆུབ་སེམས་བསམ་བློ་བཏང་དེ་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། ད་དེ་ཉམས་མྱོང་རང་གི་ཐོག་ནས་བཤད་ཐུབ་ཡག་ཞིག་འདུག་ཕན་པའི་བསམ་པ་དེ་གཅིག་ཡོད་པ་ཡིན་ན། དཔེ་སྣང་སྲིད་གཉེན་ལ་ཤར་ཐུབ་ཡག་ཅིག་གི་རང་ལ་གནོད་པ་བྱེད་མཁན་གྱི་ཅིག་གི་ཕ་གིའི་འགལ་རྐྱེན་བཟོ་མཁན་གྱི་ང་ཚོ་ཐ་མལ་པའི་དགྲ་བོ་ཟེར་བཤད་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་བཟོད་པ་སྒོམ་པའི་རྟེན་མཆོག་འོ་ད་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་བཟོད་པའི་ཉམས་ལེན་བྱེད་མཁན་ཅིག་ལ་དགྲ་བོ་ཟེར་ཡ་དེ་དགེ་བའི་བཤེས་གཉེན་རང་ཆགས་བསྡད་ཀྱི་ཡོད་རེད། རང་ལ་ཅིག་གི་ཕ་གི་མཐོ་འཚམ་པ་བྱས་ནས་སོ་སོའི་སེམས་དཀྲུག་མཁན་གྱི་ཨ་ནི་དགྲ་བོ་དེ་དངོས་གནས་དྲང་གནས་བཟོད་པ་སྒོམ་པའི་རྟེན་མཆོག་ཏུ་གྱུར་པ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དཔེ་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་གི་ད་དེ་དཔེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དེ་ད་ཞེ་པོ་ཅིག་རེད་ཤག་ང་དེ་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་ནན་ཏན་ཅིག་བཏང་གི་ཡོད། དེ་ཞེ་པོ་ཅིག་སེམས་ལ་ཡང་ཕན་ཐོགས་འདུག་ད་དེ་དང་ཆབས་ཅིག་ཨེ་ནི་ཐབས་ཤེས་ཟུང་འབྲེལ་བྱས་ནས་འགྲོ་དགོས་དུས་ཙང་ནས་ཨེ་ནི་དབུ་མ་འཇུག་པའི་ནང་གི་གང་ཟག་དེ་ལྟར་བློ་གྲོས་ཟད་ཀྱིས་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་གཏོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཞི་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི། དེའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར། ད་དེ། རེ་བ་རྒྱབ་ཡག་ཅིག་གང་སླེབས་ཀྱི་ཡོད་རེད་ད། དེ་སྒོམ་ནས་བྱུང་བ་རེད་མ་གཏོགས་འདོན་པ་འདོན་སྨོན་ལམ་རྒྱབ་བསྡད་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ད་འདི་ཤེས་རབ་སྙིང་པོ་ད་ཡི་གེ་རྟགས་ཀྱི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡག་གི་སྟོང་ཉིད་བཞི་སྐོར་དེའི་ཐོག་ནས་འདུག་བསམ་བློ་ཞིག་བཏང་། ཨེ་ནི། བཞི་པ་རུ་དེ། ད། ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ཞེ་པོ་ཅིག་རེད་ཤག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན། དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ནི་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། འོ་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་དང་། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། ངས་འདི་ཉིན་ལྟར་རེ་ཚིག་དེ་མར་སྐྱོར་བྱས་བསམ་བཏང་བསྡད་ཀྱི་ཡོད། ད་དེའི་རྒྱབ་རྟེན་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་གི་ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་བཞིན་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་དེ་དེ། ང་ཉིན་ལྟར་བསམ་བཏང་དགོས་རེད། འདུག་བྱས་ཡོང་དུས་ སྔོན་ལ་དཔལ་ལྡན་ཟླ་བ་གྲགས་པའི་གསུང་འདི་གསལ་པོ་ཞེ་པོ་ཅིག་འདུག་ག། ད་དེ་རྒྱབ་རྟེན་འདི་རྩ་བ་ཤེས་རབ་ཀྱི་གཞུང་འདི་བྱས། ད་དེ་ཕུགས་ཀྱི་རྒྱབ་རྟེན་སྟོང་ཉིད་བཞི་སྐོར། ཤེས་རབ་སྙིང་པོ་ལ་གསུངས་བསྡད་ཡ་དེ་བྱས་ནས། ཅེས་གང་ལྟར་བསམ་བློ་བཏང་ནས་སེམས་ལ་འགྱུར་བ་ཏན་ཏན་ཐེབས་ཡག་ཞིག་འདུག། སེམས་ལ་འགྱུར་བ་ཐེབས་པའི་དགོས་དོན་ཁོ་ཅིག་གང་ལྟར་སེམས་ལ་ཞི་བདེ་ཡོང་གི་འདུག་ག། ཤེས་སོང་ང་། ད་ཨེ་ནི་སེམས་ལ་ཡ་ད་ག་ལེ་ག་ལེ་འདུག། ས་ལམ་རིམ་གྱིས་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ཅིག་ཡོད་ས་རེད་བསམ་པ་ཅིག་གིས་སེམས་ལ་ཡ་ངེས་པ་རྙེད་ཐུབ་ཡག་ཞིག་འདུག་ག། དེ་བྱུང་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱས་ནས་ད་གསུང་ཡག་དེ་ཁོ་སེམས་ལ་ཡ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡག་ཞིག་འདུག་ག། འོ་དེ་འདྲ་རེད། དེ་ཁྱེད་རང་ཚོ་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ཞུ་སྙིང་འདོད་བྱུང་། འོ། གང་ལྟར་ང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ལྟ་གི་ལུང་ཁུངས་དྲངས་ཟིན་པ་ཅིག་དེ་རེད། གང་ལྟར་ཅིག་སྨོན་ལམ་བརྒྱབ་བསྡད་ཡ་རོ། ཨེ་ནི་འདོན་པ་འདོན་བསྡད་ཡ་རོ། ཅིག་ཏུ་ཅི་ཡང་མི་རྟོག་པར་ཨེ་ནི་སེམས་འཇོག་སྒོམ་བྱེད་བསྡད་ཡ་རོ། དེ་ཙམ་མ་ཡིན་པ། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ་འདི་དཔེ་དཔྱིས་ཕྱིན་པ་བེད་སྤྱོད་བྱས། དེའི་ཐོག་ནས་ཨེ་ནི་སེམས་ལ་ཡ་འགྱུར་བ་ཐེབས་ཡ་ཅིག་གི་ཨེ་ནི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་མདོ་དོན་སྙིང་པོ་ཨེ་ནི་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤོས་ལ་ཆུང་འདྲ་ཡུན་རིང་དུ། ལོངས་སྤྱོད་ནུས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་སྙིང་རྗེ་རྩ་བ་ལ་བྱས་ནས་ཨེ་ནི་དེ་ནས་ཡར་དུ་ས་ལམ་བགྲོད་ཡ་ཅིག་གི་འོ་སེམས་ལ་ཡ་ཨེ་ནི་སེམས་ཀྱི་གཏིང་ནས་ངེས་པ་རྙེད་ཐུབ་ཡ་ཅིག་གི་དེ་ཏན་ཏན་ཡོང་ཡ་ཡོད་རེད། འོ་ད་དེ་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ང་དེ་ཅིག་བཤད་སྙིང་འདོད་སོང་། ད་གཞན་དག་དྲི་བ་ཡོད་རེད། འོ། ད་ཁྱེད་རང་ཚོ་དྲི་བ་ཡོད་ན། མེད་ད། ད་དྲི་བ་གནང་ཤོག་ཨ། Thank you for your teachings, Your Holiness the Dalai Lama. Now we would like to བཀའ་ཆོས་བཀའ་དྲིན་སྩལ་བ་ཐུགས་རྗེ་ཆེ་ཞུ་བ་ཞིག་དང་། ཨ་ནི་དེ་ནས་དྲི་བ་ཁ་ཤས་ཞུ་ཆོག་པ་ཅིག་དྲི་བ་དང་པོ་དེ་ཝེ་ནར་ཀུན་དགའ། ཀུམ་གང་ཟེར། ཁོང་དེ་ནས་ཇུང་ཨམ་སང་ག་ཡུ་ནི་ཝར་སི་ཊི་ཟེར་ཅིག་གི་སློབ་དཔོན་རེད་ཤག་ཁོང་གིས་དྲི་བ་ཕུལ་གྱི་རེད། 단장님, དེ་འདྲ་དྲི་བ་དེ་དེ་ཤོག་ནང་ལ་ཡོད། དེ་ཕར་ཀློག་ཆོག་པ་བྱུང་། དེ་འདྲ་དེ། 모두들 지금은 위기의 시대라고 합니다. 코로나 위기, མདུན་ནས་བཀའ་ཆོས་ཞུ་འདོད་ཡོད། དེ་དགོངས་པ་འཇགས་རོགས་གནང་བྱས། དེ་འདྲ་དེ་ང་རང་ད་ནད་ཡམས་ཀྱི་དབང་གིས་དཀའ་ངལ་ཤུགས་ཆེན་པོ་ཞིག་ད་དཔལ་འབྱོར་དང་ད་ནང་དུ་བསམ་བློའི་ནང་ལ་ཅིག་སེམས་འཁྲུག་ཡ་དང་། ཨ་ནི་མི་ཕྱི་ཁ་ཚ་འཆི་ལྟས་མང་པོ་བྱུང་བཞིན་པ། ད་ནང་དུ་རླུང་འཚུབ་དང་ཆུ་ལོག་དང་། དེ་ནས་མེ་འཇིགས་པ་དེ་འདྲའི་ས་ཆ་ག་བ་ག་ས་ད་ག་ད་གནམ་གཤིས་འགྱུར་ལྡོག་གི་དབང་གིས་འགྱུར་བ་མང་པོ་ཞིག་བྱུང་བཞིན་པ་རེད། དེ་འདྲའི་ཅིག་སྐབས་དུ་ད་ངས་དྲི་བ་ཞུ་བའི་དེ་ལ། ཨ་ནི་ང་ཚོ་དཀའ་ངལ་དེ་ག་འདྲ་རེད། དེ་དཀའ་ངལ་དེ་གདོང་ལེན་ མི་ཡི་འགྲོ་བ་བྱེད་ད་ག་ད་འཛམ་བུ་གླིང་ ནས་ཐར་ཡ་ཐབས་ཤེས་ཡོད་རེད། ད་ལོ་ཞེ་པོ་ཅིག་ད་ས་ཡ་བྱེ་བ་མང་པོ་ཕྱིན་ཚར་རེད། ད་ཨ་ནི་ག་ལེ་ག་ལེ་མིའི་ཚེ་ལོ་མར་འགྲིབ་ཟེར་ཞིག་གསུངས་ནས། ཨ་ནི་བཅོམ་ལྡན་འདས་ཕེབས་དུས་ཙ་ནས་ང་ཚོ་ཚེ་ལོ་100པའི་དུས་ཟེར་ནས་གསུང་གི་འདུག་ག། བྱས་ཙང་ཀ་ཁོ་ཚེ་ག་ལེ་ག་ལེ་མར་ཚེ་ཐུང་རུ་ཐུང་རུ་འགྲོ་ཡ་ཅིག་གི། བྱས་ཙང་གང་ལྟར་དུས་ཚོད་དུ་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི་ཁོར་ཡུག་གི་གནས་སྟངས་དེ་ཡ་ཕ་གི་ཡང་དཀའ་ངལ་རུ་ཡོད་བསྡད་པ་ཅིག་ཅིག་གི་ད་གང་ལྟར་ཁོར་ཡུག་གི་གནས་སྟངས་ཁོ་ག་ལེ་ག་ལེ་ལ་འགྱུར་བ་རུ་ཕྱིན་བྱས་ཡོང་དུས་ཙ་ནས། ཨ་ནི་གནམ་གཤིས་འཁོད་མ་སྙོམས་པ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ས་ཆ་ཁ་ཤས་ལ་དཔེ་ཆར་པ་ཞེ་པོ་ཞིག་དང་། ས་ཆ་ཁ་ཤས་ལ་དཔེ་གནམ་སྐམ་པོ་བྱས་ནས་དཔེ་ཨ་ནི་མེ་འབར་ཡག་ནགས་གསེབ་དཔེ་མེས་ཚིག་ཡག་དེ་འདྲའི་ད་མང་པོ་ཞེ་པོ་བྱུང་གི་འདུག་ག། དེ་ཡིན་དུས་ཁོ་རང་བཞིན་གྱི་ད་གནམ་གཤིས་ འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཚན་རིག་པ་དེ་འདྲ་ཁ་ཤས་ཀྱིས་ལབ་ཡག་ལ་ཡ་ད་ང་ཚོ་གནམ་གཤིས་ཚ་རུ་ཚ་རུ་འགྲོ་ཡ་དེ་ད་ཁོ་རང་བཞིན་གྱི་འགྲོ་སྟངས་ཤིག་རེད་པ་རེད། བྱས་ནས་རིམ་པས་རིམ་པས་ཀྱིས་ལོ་གཅིག་བརྒྱ་ཕྲག་དེ་འདྲ་ནང་ལོགས་ལ་ཨེ་ནི་འཛམ་བུ་གླིང་པའི་ཚ་དྲོད་ཀྱི་རྐྱེན་པས་ཨེ་ནི་འཛམ་བུ་གླིང་ཁོ་རང་པའི་ཚིག་འགྲོ་ཡ་ཅིག་དེ་འདྲ་ཡོང་གི་རེད་ཟེར་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་ག་ས་དེ་ང་རང་ཚོའི་དཔེ་ཆའི་ནང་ལ་ཆ་བཞག་ནས་བསྐལ་པ་མེ་འཇིག་དང་ཆུ་འཇིག་དང་རླུང་འཇིག་ཟེར་དེ་འདྲ་གསུང་གི་ཡོད་རེད། ད་ག་ད་ང་རང་ཚོའི་ད་ལྟའི་དུས་རབས་འདིའི་མཐའ་མ་འདི་བསྐལ་པ་མེ་འཇིག་ཟེར་དེ་སྒང་ལ་འགྲོ་གི་ཡོད་རེད། ས་ད་འདིའི་ཕྱོགས་རེད་དེ་འདུག་སེ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ས་ད་ག་ད་ང་རང་ཚོ་གསོན་པའི་དུས་དེ་ལ་ག་ཚོད་ཐུབ་ཐུབ་ཀྱིས་མི་ཡི་རྣམ་པར་ཤེས་པ་དེ་བེད་སྤྱོད་བྱས་ནས་སྒོ་ལྔའི་ཤེས་པ་ལ་བརྟེན་བསྡད་ཡ་ད་དུད་འགྲོ་ཚོས་བྱེད་བསྡད་ཀྱི་ཡོད་རེད། ད་ག་ད་ང་ཚོ་མི་ལ་ཡ་ཡིད་བློ་ཡིད་ཀྱི་རྣམ་པར་ཤེས་པའི་སྟེང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བསམ་བློ་བཏང་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོས་ད་ད་ལྟའི་དུས་ཚོད་གཉན་འཕྲང་དེ་ལ་ཡ་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བྱས་ནས་ད་རྐྱེན་ངན་གྲོགས་ལ་ཤར་ཟེར་ལབ་པ་རེད། ཅིག་དེ་འདྲའི་གི་རྐྱེན་ངན་རུ་དེ་འདྲ་ག་གེ་མེད་པ་ཅིག་ཡིན་པ་ཡིན་ན་ཡང་རྦད་དེ་ཁ་ལ་འདུག་སེ་རྣམ་གཡེང་ཁོ་རའི་སྒང་ལ་འགྲོ་བསྡད་ཡ་ཅིག་ད་རྐྱེན་ངན་འདུག་སེ་འཕྲད་ཡོང་དུས་ཙང་ནས་ཨེ་ནི་དེ་ཡིས་ཨེ་ནི་ཅིག་སེམས་ལ་ཡ་འཁྲུག་ཡོང་དུས་ཨེ་ནི་སེམས་ཞི་བདེ་ཡོང་ཡག་ལ་ཡ་འབད་རྩོལ་བྱེད་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་རྐྱེན་ངན་གྲོགས་སུ་ཤར་ཟེར་དེ་ཆགས་བསྡད་ཡོད་རེད། དཔེར་ན་ང་རང་སྒེར་གྱི་ཉམས་མྱོང་ཆ་བཞག་ནས་དེ་སྔ་བོད་ལ་ཡ་ཨེ་ནི་རྒྱལ་བ་རིན་པོ་ཆེ་བྱས་ཅིག་དེ་འདྲ་གི་དཀའ་ངལ་ག་གེ་ད་མེད་པའི་བཟོ་འདྲ་བ། དེ་ནས་དུས་ཀྱི་འགྱུར་བ་ཆགས། ཨེ་ནི་ག་ལེ་ག་ལེ་ལ་བཙན་བྱོལ་བ་ཆགས་འདུག་བྱས་ཡིན་དུས་ཙང་ནས་ད་གང་ལྟར་ཅིག་སེམས་ལ་ཡ་ཨེ་ནི་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་བསམ་བློ་བཏང་ནས་ཨེ་ནི་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་འབད་རྩོལ་བྱེད་ཡག་ལ་དོ་སྣང་གསར་པ་ཅིག་ཁོ་རྐྱེན་ངན་གྲོགས་ལ་ཤར་རེ་བཟོ་ཅིག་ཏན་ཏན་རེད། ད་བོད་ལ་ཡ་དེ་སྔའི་འགྲོ་སྟངས་ལ་འཁོར་ཅིག་བལྟས་བསྡད་ཡོད་ན་ཅིག་མཛད་སྒོ་རུ་ཚོགས། ཨེ་ནི་ཅིག་ང་ཁྲི་རུ་གང་དེ་ཡར་བསྡད། ཨེ་ནི་འདུག་ཟེར་ནས་ད་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཡོང་དུས་ཧི་པོ་ཁི་རི་སི་ཟེར་དེ་ཅིག་མིན་པ་ལ་ཡིན་མདོག་མདོག་ལ་བྱེད་ཡག་གི་ཁོ་དུས་ཚོད་ཁོ་རང་ཡོད་མ་རེད་པ། ད་དངོས་ཡོད་གནས་ཚུལ་རིག་གི་ཡོད་མ་རེད་པ། དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ག་རང་ཁས་བླངས་དེ་དང་བསྟུན་པ་ཅིག་གིས་ད་ཐབས་ཤེས་བྱེད་ཡག་མ་གཏོགས་རྫི་གུ་རུ་པོ་སྤམ་པོ་རུ་བསྡད་ཡག་གི་ད་གོ་སྐབས་ཡོད་མ་རེད་པ། བྱས་ཙང་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་བཙན་བྱོལ་བ་ཆགས་ཨེ་ནི་རྒྱ་གར་ལ་འདུག་སེ་གནས་བསྡད་པ་དེ་གིས་ང་རའི་ཉམས་ལེན་བྱེད་ཡག་ཐོག་ལ་ཞེ་པོ་ཕན་བཞག་སྟེ་ཡག་པོ་བཞག་འདུག་འོ་དེ་འདྲ་རེད། ད་རྐྱེན་ངན་གྲོགས་ལ་ཤར་ཅིག་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད། Yeah. Next question. དྲི་བ་རྗེས་མ། Thank you. རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་བ་ཞིག་དང་། སྐུ་ཞབས་གྲོགས་ཁང་ཁོང་དེ་ན་མི་རུ་ཀམ་དགོན་པ་གི་གཙོ་འཛིན་དེ་རེད་ཤག་ཁོང་གིས་དྲི་བ་ཕུལ་གྱི་རེད། 오늘 달라이 라마 རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་སེམས་ཅན་སྡུག་བསྔལ་མནར་བཞིན་པའི་དོན་དུ་ཨ་ནི་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་སྔོན་དུ་བཏང་ནས་ཞུ་བའི་ཕྱིར་ངོས་རང་དེ་གྲྭ་པ་བྱས་ཏེ་འཆི་བ་མི་རྟག་པ་ལ་སྐྲག་ནས་འདུག་སེ་གྲྭ་པ་བྱས་པ་རེད་ཕྱིན། ཡིན་ནའི་དེ་འདྲ་འཆི་བ་མི་རྟག་པ་ཟེར་ཏེ་མ་འོངས་པ་འབྱུང་འགྱུར་ཙམ་མ་ཡིན་པ་དེ་འདྲ་རང་བཟོས་པ་ད་ལྟ་ད་ལྟ་རང་ཡོང་སྲིད་པ་ཞིག་མཐོང་གི་འདུག་བྱས་ཙང་ད་འཆི་བ་མི་རྟག་པ་ལ་གདོང་ལེན་བྱེད་སྟངས་སྐོར་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡ་ཡིན། 어떻게 죽음을 맞이하며 어떻게 죽음을 준비해야 합니까? 존귀하신 달라이 라마 존자님의 가르침을 청합니다. ད་དེ་བདེན་པ་རེད། ཨ་ནི་ཚེ་འདི་ད་གིན་ཟེར་བསྡད་ཡག་གི་སྒོ་ལྔའི་ཤེས་པས་ད་གཟུགས་སྒྲ་དྲི་རོ་རེག་བྱ་ཅི་བདེ་སྐྱིད་འདི་ཁོ་ལུས་འདི་དང་འབྲེལ་བསྡད་མཁན་ཅིག་ ཆགས་བསྡད་འདུག་ག། བྱས་ཙང་ཀ་ཚེ་འདིའི་ཅིག་ཨེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཅིག་འདོད་ཡོན་ཕུན་སུམ་ཚོགས་པ་ག་ཚོད་ཡོད་ནའི་འཆི་བའི་གནས་སྐབས་ལ་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད་པ། ད་འཆི་བའི་གནས་སྐབས་ལ་ཡ་སྒོ་ལྔའི་ཤེས་པ་དེ་དེ་འགག་འགྲོ་གི་རེད། ཨེ་ནི་ད་འཆི་སེམས་དེ་ཨེ་ནི་ཤེས་པ་ང་རང་ཚོ་ནམ་རྒྱུན་སྔགས་ཀྱི་གཞུང་ནས་ཨེ་ནི་སེམས་ཕྲ་རགས་མང་པོ་ཅིག་དབྱེ་བ་ཕྱེ་ནས། མདོར་ན་ཨེ་ནི་སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་བདུན་བྱས་ནས་འདུག་བྱས་ནས་ཨེ་ནི་རང་བཞིན་80་ཀུན་རྟོག་འགག། དེ་ནས་སྣང་མཆེད་ཐོབ་གསུམ་ཟེར་དེ་སླེབས་དུས་ད་སེམས་ཀྱི་ནང་ནས་སྒོ་ལྔའི་ཤེས་པ་སྐྱེས་ཏེ་འགག་ནས་ཡིད་བློ། ཡིད་བློ་ལས་ཕྲ་རགས་མང་པོ་ཡོད་པའི་ནང་གི་ད་ཤིན་ཏུ་ཕྲ་བ་དེ་ཨེ་ནི་འཆི་བ་འོད་གསལ་ཟེར་དེ་དེ་ལ་ཟེར་གྱི་ཡོད་རེད། ད་དེ་ཨེ་ནི་དེའི་ཤེས་པ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། ཁོ་ལྷན་ཅིག་བྱེད་རྐྱེན་ཡོད་རེད་ལ། ཨེ་ནི་ཉེར་ལེན་གྱི་རྒྱུ་མུ་མཐུད་ནས་ཡོང་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་གཞུང་ནས་སེམས་ལ་ཡང་ཐོག་མ་མེད་ཟེར་ནས་ད་གསུངས་བཞག་དེ་འདི་རེད། སེམས་ཀྱི་རྒྱུན་ཁོ་ཨེ་ནི་མུ་མཐུད་ནས་འདུག་ཡོང་བསྡད་མཁན་ཅིག་གིས་རགས་པ་གློ་བུར་བའི་སེམས་དེ་ཡིན་དེ་ཁོ་ཨེ་ཡང་ཕྲ་བའི་སེམས་དེ་ནས་ཡང་ཏོག་ཙམ་ཕར་རགས་རུ་ཕྱིན་ནས་རགས་པའི་སེམས་དེ་དེ་བྱས། ཨེ་ནི་རགས་པའི་སེམས་མང་པོ་ཅིག་ལུས་དེ་དང་འབྲེལ་བ་ཡོད་རེད། ད་འཆི་བའི་གནས་སྐབས་ལ་རགས་པའི་སེམས་དེ་ཕར་འགག་ནས་ཐ་མ་ཨེ་ནི་སྣང་མཆེད་ཐོབ་གསུམ་གྱི་རྗེས་ལ་ཡ་ཨེ་ནི་འཆི་བ་འོད་གསལ་ཟེར་དེ་སླེབས་ཡོང་གི་ཡོད་རེད། ད་འཆི་བ་འོད་གསལ་ཨེ་ནི་ད་ལྟ་ནས་ཏོག་ཙམ་བསམ་བཏང་ནས་ཁོའི་རྣམ་པ་བློ་ལ་ཤར་བ་བྱས་ནས། སྣང་མཆེད་ཐོབ་གསུམ། ཨེ་ནི་འཆི་བ་འོད་གསལ་གྱི་རྣམ་པར་བློ་ལ་འཆར་བ་བྱས་ནས་འདུག་བསམ་བཏང་ཅིག་ད་ནམ་རྒྱུན་ནས་སྒོམ་གྱི་ཡོད་རེད། ང་རང་ཚོའི་སྔགས་ཀྱི་གཞུང་ནང་ལོགས་ལ་ཡ་ཨེ་ནི་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། ཨེ་ནི་འཆི་བ་ཆོས་སྐུའི་ལམ་ཁྱེར་བྱས་ནས་གསུང་གི་འདུག་ག། འོ་ད་འདུག་བྱས་ནས་ཨེ་ནི་གང་ལྟར་བློ་སྦྱང་ཡག་ཅིག་དེ་གིས་ཨེ་ནི་འཆི་བ་འོད་གསལ་ངོས་ཟིན་ཡག་ཅིག་དང་། འཆི་བ་འོད་གསལ་ངོས་ཟིན་པའི་ཐོག་ནས་འཆི་བ་འོད་གསལ་ལམ་དུ་སྐྱེལ་ཐུབ་པ་ཅིག་གིས་ད་དེ་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད་ལ། ང་རང་ཚོ་ནམ་རྒྱུན་དུ་བ་རྒྱ་གར་ལ་ཡོང་གི་ཐུགས་དམ་ལ་བཞུགས་ཟེར་ཅིག་གཤེགས་ཚར་ནས་ཨེམ་ཆིས་ལྟ་དུས་ཙང་ནས་ཨེ་ནི་གཤེགས་ཚར་ཤག་ཟེར། ད་སྙིང་འགུལ་སྐྱོད་རྒྱག་རུ་ཁྱོན་ནས་མེད་པ་ཆགས། ཡིན་ནའི་ཕུང་པོ་གསོས་པ་བྱས་བསྡད་བསྡད་ཡག་ཅིག་གིས། དཔེར་ན་ངའི་ད་བསྙེན་རྫོགས་མཁན་པོ་ཨེ་ནི་གླིང་རྡོ་རྗེ་འཆང་ཨེ་ནི་དགོངས་པ་མྱ་ངན་ལས་འདས་ནས་ཨེ་ནི་ཡོངས་གྲགས་དུ་ཨེམ་ཆི་ཡོང་བྱས་ད་གཤེགས་ཚར་ཤག་ཟེར་ནས་ལབ་བསྡད་ཡག་ཅིག་གི་ད་གནས་ཚུལ་དེ་འདྲ་ཞིག་འོག་ནས་ཞག་པོ་18་ཡིན་པ་ཡོད། མ་རེད། ཞག་པོ་12་བྱུང་སོང་། ག་ཚོད། 12། ཞག་པོ་12། བྱས་ནས་སྐུ་གཟུགས་དཔེ་གསོས་པ་ཞེ་པོ་ཞིག་འདུག་ཞུས་པ་རེད། དེ་དང་དེ་འདྲ་གི་ང་ཚོ་འདི་བ་གི་ད་ཅིག་གྲོངས་ནས་ཨེ་ནི་དཔེ་ཕུང་པོ་མ་སྐྱེ་བ་བྱས་ནས་ཕུང་པོ་མ་ཁུར་བ་འདུག་སྡོད་མཁན་ཁ་ཤས་དཔེ་བདུན་ཕྲག་གཅིག་ཙམ་བདུན་ཕྲག་གཉིས་ཙམ་འདྲ་བསྡད་མཁན་ཡོང་བསྡད་ཀྱི་འདུག་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་ཕ་སི་ཐེ་རྒྱུད་སྟོད་ཀྱི་ད་དགེ་སློང་ཅིག་གིས་ད་ག་ད་ཡོངས་གྲགས་ཤི་ཚར་རེད་དེ། ཁོ་ཕུང་པོ་མ་ཁུར་བ་བྱས་ནས་ཕུང་པོ་མ་སྐྱེ་བ་བྱས་ནས་འདུག་བསྡད་དེ་ཡ། ག་ཚོད་ཞག་པོ་ག་ཚོད་བསྡད་པ་རེད། 32་ལྷག་ཡིན་པ་རེད། ཞག་པོ་ཟླ་བ་གཅིག་ལྷག་ཙམ། ཨོ་ཟླ་བ་གཅིག་ལྷག་ཙམ། ཞག་པོ་30་ལྷག་ཙམ་ཞིག་ཨོ་དཔེ་འདུག་བསྡད་པ་རེད། ད་དེ་འཆི་བ་འོད་གསལ་ལ་ཡ་འདུག་ས་གནས་ནས་ཁོ་རགས་པའི་རླུང་སེམས་འདི་དེ་འགག་ཚར་རེད་དེ། ཨེ་ནི་སྙིང་གའི་རྩ་འདབ་བརྒྱད་ཀྱི་དབུས་དེ་ལ་ཨེ་ནི་གཉུག་མའི་སྣང་མཆེད་ཐོབ་གསུམ་གྱི་བློ་སྐྱེས། དེ་ནས་འོད་གསལ་ལ་ཡང་རྩེ་གཅིག་ཏུ་འདུག་གནས་ཐུབ་པ་བྱུང་ན་ཨེ་ནི་ཕུང་པོ་མ་སྐྱེ་བ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། དེ་དེ་རིང་ཁ་སང་ཡིན་ནའི་ཐུགས་དམ་ལ་བཞུགས་ཚར་དེ་འདྲས་ད་ཁ་ཡོད་ལག་ཡོད་རེད། ཡོང་ཐུབ་ཀྱི་འདུག་ག། བྱས་ཙང་འོ་ད་ཤེས་པ་ལ་སྒོ་ལྔའི་ཤེས་པ་རགས་པ། དེ་ནས་རང་བཞིན་80་ཀུན་རྟོག། དེ་ནས་ཡར་བྱས་ནས་ཕྲ་བ་ཨེ་ནི་སྣང་མཆེད་ཐོབ་གསུམ། འོ་ད་འདུག་བྱས་ནས་ཨེ་ནི་འཆི་བ་འོད་གསལ་ཟེར་དེ་སྣང་མཆེད་ཐོབ་གསུམ་འགགས་ནས་ ད་ཕུང་པོ་རྙིང་པ་དང་འབྲེལ་བ་ཁྱོན་མེད་པ་ཆགས་ཚར་རེད། ཨེ་ནི། འོད་གསལ་རྐྱང་རྐྱང་ལ་འདུག་བསྡད་བསྡད་ཡག་ཅིག་ཡོང་གི་ཡོད་རེད། བྱས་ཙང་ད། དེ་འདྲའི་ཅིག་གི་འཆི་བ་སྔོན་ལ་འཆི་རིམ་འདི་ཡི་དེ་མ་ག་ལེ་ནམ་རྒྱུན་ནས་བསམ་བློ་བཏང་ནས་ཅིག་ཉིན་རེ་བཞིན་དུ། དཔེར་ན་ང་ཚོ་སྐུ་གསུམ་ལམ་ཁྱེར་ཟེར་ཡ་དེ་ཉིན་རེ་བཞིན་དུ་ཨེ་ནི་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་འཆི་བ་འོད་གསལ་ཉིན་རེ་བཞིན་དུ་ག་འདྲ་སེ་ཡོང་གི་ཡོད་པ་དེ་བསམ་བློ་བཏང་ནས་གོམས་འདྲིས་ཤིག་བསྟེན་གྱི་ཡོད་རེད་བ། ད་ལྟ་དངོས་སུ་འཆི་བ་ཡོང་པའི་ཁ་ཐུག་ལ་ད་ག་ད་གསོན་པའི་གནས་སྐབས་ལ་ཡ་ཅིག་འཆི་རིམ་འདི་དེ་མ་བསམ་བློ་བཏང་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་སེམས་འདུག་བཞག་ཡ་ཅིག་གི་ད་བློ་རགས་པ་འདིའི་ཐོག་ནས་བསམ་བློ་བཏང་ནས་རྒྱུས་ཡོད་རུ་ཡག་པོ་ཆགས་ཅིག་ག་ལ་གང་འཚམ་གྱི་ཅིག་སེམས་ལ་ཡ་ཚོར་བ་ཡོད་དུ་ཞུ་དུས་ཙ་ནས་ཨེ་ནི་དངོས་གཞི་འཆི་བའི་གནས་སྐབས་ལ་ཡ་ཨེ་ནི་རང་བཞིན་བརྒྱད་ཅུ་ཀུན་རྟོག་འགགས་ནས་ཨེ་ནི་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་ཐོབ་ནག་ལམ་པ་ཟེར་དེ་འདུག་སེ་ཡོང་ནས་དེའི་གཞུག་གུ་འཆི་བ་འོད་གསལ་ཡོང་པའི་ཁ་ཐུག་ལ་ཨེ་ནི་འོད་གསལ་ལ་ཡ་སེམས་མཉམ་པར་བཞག་ཅིག་ད་དེ་ཨེ་ནི་འོད་གསལ་ལ་གནས་པ་གཅིག་པུ་མ་ཡིན་པ། ཨེ་ནི་འོད་གསལ་ལ་ཡ་ཡུལ་ཅན་གྱི་འོད་གསལ་དང་ཡུལ་གྱི་འོད་གསལ་ཟེར་ཡོད་པ་ཡིན་དུས་ཨེ་ནི་རགས་པ་གློ་བུར་བའི་སེམས་ཡོད་པའི་ཁ་ཐུག་ནས་སྟོང་ཉིད་ཀྱི་ལྟ་བ་ལ་ཅི་ཙམ་ཐུབ་ཐུབ་བསམ་བློ་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཤུགས་བརྒྱབ་ནས་ཨེ་ནི་འདུག་ཨེ་ནི་སྣང་མཆེད་ཐོབ་གསུམ་བྱས་ནས་བོད་ཀྱི་བློས་བསམ་བློ་བཏང་ཡོད་པའི་རིང་དེ་ལ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་འདི་བྱུང་ན་གཞུག་གུ་ཨེ་ནི་སྣང་མཆེད་ཐོབ་གསུམ་བྱས་ཨེ་ནི་འདུག་པ་བློ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ད་ག་དགག་བྱ་བཀག་ཙམ་གྱིས་ཨེ་ནི་སྟོང་སང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཟེར་དེའི་སྒང་ལ་བློ་འདུག་ལྷན་ནེ་བསྡད་ཐུབ་ཡ་ཅིག་གི། འོ་ད་འདི་འདྲ་ཅིག་གི་འཆི་བ་འོད་གསལ་དེ་ལྟ་བུའི་ད་ཨེ་ནི་ལམ་གྱི་ངོ་བོ་ལ་ད་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ལམ་གྱི་ངོ་བོ་དེ་འདྲ་ཅིག་ལ་འགྱུར་ཐུབ་ན་སྐྱེ་བ་ཕྱི་མ་བའི་ག་ས་སྤྱིར་ཆོས་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ད་ཆོས་དེ་འདྲ་ཞིག་ད་ཉམས་ལེན་བྱེད་ཡག་གི་རྟེན་ཐོབ་ཡག་ལ་ཨེ་ནི་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། བློས་འགེལ་ཆོག་པ་རེད། འོ་ད་གང་ལྟར་ང་རང་ཚོ་འཆི་བ་འོད་གསལ་དེ་ཤེས་པ་བྱས། ཁོའི་ཐིམ་རིམ་ག་འདྲས་སེ་ཡོང་གི་ཡོད་པ་དེ་ཕར་ཤེས་པ་བྱས། ཉིན་རེ་བཞིན་དུ་དེ་ཤར་སྒོམ་བྱས་ནས་བསམ་བློའི་ནང་ལ་རྒྱུས་ཡོད་རུ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་རེད། Okay. Next question. དྲི་བ་རྗེས་མ་དེ། Thank you. Next question is from Choi དྲི་བ་རྗེས་མ་དེ་ཆོས་ཀུམ་སིག་སང་པོ་ཨིན་ཌ་སི་ཊི་རི་ཟེར་ཁ་སོར་ཚོང་གི་སྡེ་ཚན་ཅིག་གི་དབུ་འཛིན་རེད་ཤག་ཁོང་གིས་དྲི་བ་ཕུལ་བ་དེ་ལ། 달라이라마 존자님의 한국 방문을 རྒྱལ་བ་རིན་པོ་ཆེ་ལ་ཞུ་ཡ་ཅིག་ལ། 기대합니다. ད་འབྱུང་འགྱུར་ལ་རྒྱལ་བ་རིན་པོ་ཆེ་ཕ་གི་ཀོ་རི་ཡ་ལ་ཆིབས་བསྒྱུར་གནང་ཡ་རེ་བ་ཞུ་གི་ཡོད། ནས་ང་རང་མི་ཚང་གི་ནང་ལོགས་ལ་ཕྲུ་གུ་ཚོ་ལ་ཕ་མ་ལ་བཟོད་བསྲན་བྱས་ཏེ་ཕ་མ་ལ་ཅིག་རླུང་ལངས་བསྡད་དེ་མང་པོ་ཡོང་གི་འདུག་ཕ་མ་ལ། དེ་འདྲ་ཡིན་དུས་ད་ཕ་མའི་གི་རྩུབ་སྤྱོད་ཀྱི་བྱ་བ་དེ་འདྲའི་གི་དབང་གིས་སྤུ་གུ་གིས་ཕ་མ་ལ་རླུང་ལངས་པ་ཡིན་ན་དེར་གདོང་ལེན་ག་འདྲ་བྱེད་དགོས་རེད། ད་ཕལ་ཆེར་ཁྱེད་རང་ཚོ་ཀོ་རི་ཡའི་སྐད་ནང་ལ་སྤྱོད་འཇུག་ཕལ་ཆེར་བསྒྱུར་ཡོད་རེད། ཞི་བ་ལྷའི་སྤྱོད་འཇུག་ཟེར་དེ་ཁྱེད་རང་ཚོ་དོ་སྣང་ཏོག་ཙམ་བྱས། ཨ་ནི་ཕ་མ་ཚོའི་ངོས་ནས་ཡིན་ནའི་སྤྱོད་འཇུག་གི་གཞུང་འདི་ཚོ་ལ་སྤྱོད་འཇུག་ལྷག་པར་དུ་ཡང་སྤྱོད་འཇུག་གི་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་ཤུགས་ཆེ་ལྟ་ཡག་ཅིག་བྱེད་ཀྱི་ཡིན་ན། ཨ་ནི་ལེའུ་དྲུག་པའི་ནང་ལ་ཨ་ནི་ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་ཞེ་པོ་གསུངས་ཡོད་རེད། དེ་ནས་མར་བྱས་ནས་ལེའུ་བརྒྱད་པའི་ནང་ལོགས་ལ་རང་གཅེས་འཛིན་གྱི་སྐྱོན་འདི་ཡི་དེ་ཞེ་པོ་ཡག་པོ་གསུངས་ཡོད་རེད། ས་ད་དེ་ཕ་མ་ཚོ་ཡིན་ནའི་སྤྱོད་འཇུག་ཏོག་ཙམ་བཏང་། ཨ་ནི་སྤུ་གུ་ཚོས་ སྤྱོད་འཇུག་གི་བསམ་བློ་བཏང་དེ་ཚོ་བྲལ་ཏེ་ཆུང་ཆུང་སྒང་ནས་སེམས་ལ་ཡར་ཕ་གི་འདུག་འཇགས་པ་ཞིག་བསམ་བློ་བཏང་གི་ཡིན་ན། དེ་ཏན་ཏན་ཕན་ཐོགས་ཡོང་གི་རེད། སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་སྐད་ཆ་གང་ཡང་མེད་པ་བྱས། འཕྲལ་དུ་སེམས་ཞི་བདེ་ཡོང་ཡག་སེམས་སྐྱིད་པ་ཡོང་ཡག་ལ་ཡ། ཨེ་ནི་ད་སྤྱོད་འཇུག་གི་བསླབ་བྱ་ཞིག་ཏུ་བསམ་བློ་བཏང་ན། ད་སྐྱེ་བ་ཕྱི་མ། སྐྱེ་བ་སྔ་ཕྱི་ཟེར་དེ་ལ་ཡང་ཅིག་རྒྱུ་མཚན་ད་གིན་མ་གཞི་རོབ་ཙམ་ལབ་པ་རེད། ད་རིགས་པ་ལ་ཐོག་མ་རིགས་པའི་རྒྱུན་ལ་ཐོག་མ་མེད་པ་ཟེར་ད་དེ་འདྲའི་གི་ཐོག་ནས་ཡང་བསམ་བློ་མང་པོ་བཏང་དགོས་ཆགས་བསྡད་ཡོད་རེད་བ། ས་དེའི་དེ་ཕར་བཞག་འཕྲལ་དུ་ཉིན་རེ་ཉིན་རེ་སེམས་ཞི་བདེ་ཡོང་ཡག་ད། ཅིག་ང་སུ་ལ་ཡིན་ནའི་ཕ་གི་གྲོགས་པོའི་འདུ་ཤེས་སླེབས་ཡག་ཅིག་གི་ས་གང་ལྟར་སེམས་པ་བཟང་པོ་བྱེད་ཡག་དེ་གཙོ་བོ་རེད་ཤག་ངས་ཡིན་ད་ང་རང་ཚོ་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ལྷག་ཙམ་ཡོད་དེ་ཚང་མ་ལོ་མི་གཅིག་པ་རེད། ད་ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཨེ་ནི་མིའི་ཅིག་གི་ད་འཚོ་ཡག་དེ་གཙོ་བོ་བརྩེ་བ་ལ་བརྟེན་ནས་འཚོ་གི་འདུག་ག་དུད་འགྲོ་ཚོ་ཡིན་ནའི་བརྩེ་བས་འཚོ་གི་ཡོད་རེད་བ། དཔེར་ན། ཕྲུ་གུ་སྐྱེས་མ་ཐག་ནས་མའི་བརྩེ་བའི་ཐོག་ནས་འཚོ་བ་རེད་བ་ད། བྱས་ཙང་ཀ་ཁོ་ག་ལེ་ག་ལེ་ལ་མིའི་མི་ཚེ་གང་པོ་བརྩེ་བའི་ཐོག་ནས་འཚོ་དགོས་ཡ་ཅིག་འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བརྩེ་བ་ཟེར་ཡ་དེ་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། དེ་གནས་ཚུལ་ཁག་ཁག་རེད། གང་ལྟར་མི་སེམས་བཟང་པོ་ཅིག་གི་དང་བརྩེ་བའི་སེམས་ཡོད་བསྡད་པ་ཅིག་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ངས་ད་དེ་རིང་ཁ་སང་ང་ཚོ་སྤྱིར་བཏང་གི་སློབ་སྦྱོང་གི་ནང་སློབ་གྲྭའི་སློབ་སྦྱོང་གི་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་སྒང་ལ་ཕ་མ་སྤྱི་དང་ལྷག་པར་དུ་ཡ་མ་ཡི་བརྩེ་བ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཞིག་གི་ཚོར་སྣང་རྒྱུན་དུ་ཡོད་ཡོད་པ་རེད། ད་དེ་ནས་སློབ་སྦྱོང་ལ་ཕར་དུ་ཕྱིན་པའི་རྗེས་ལ་ཨེ་ནི་ཅིག་གི་སེམས་ཀྱི་ཞི་བདེ་ཟེར་ཡ་རོ། སེམས་ཀྱི་བདེ་སྡུག་ཟེར་ཚུལ་བྲལ་ཏེ་ཨེ་ནི་གི་དེ་རིང་ཁ་སང་ད་སློབ་ཚན་གྱི་ནང་ལོགས་ལ་ཡོང་གི་ཡོད་མ་རེད་པ། དེ་ངས་ཚན་རིག་པ་འདི་འདྲ་ལ་སྐད་ཆ་བྱུང་། ད་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཡ། སྤུ་གུ་ལོ་ཆུང་ཆུང་སྒང་ནས་བརྩེ་བ་ལ་བརྟེན་ནས་སེམས་ལ་ཅིག་ཚོར་བ་ག་འདྲ་འབྱུང་གི་ཡོད་མེད་འདི་མུ་མཐུད་ནས་ཨེ་ནི་ག་སོགས་རུ་ཕ་གི་ད་སྤུ་གུ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡག་ཏོག་ཤུགས་ཆེ་རུ་འགྲོ་དུས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ཡ་བྱམས་བརྩེ་མུ་མཐུད་ནས་དོ་སྣང་བྱེད་ཡག་ཅིག་གི་དེ་ང་ཚོ་སེ་ཁུ་ལར་ཨེ་ཇུ་ཀེ་ཤན་ནང་ལོགས་ལ་ཡ་དེ་དགོས་ཀྱི་འདུག་ཟེར་ནས་ངས་བཤད་བསྡད་ཀྱི་ཡོད། ད་ང་ཚོ་ལུས་པོའི་ཅིག་འཕྲོད་བསྟེན་སྐོར་ལ་སློབ་སྦྱོང་ནང་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་པ། ད་ལུས་པོའི་འཕྲོད་བསྟེན་ཙམ་མ་ཡིན་པའི་སེམས་ཀྱི་འཕྲོད་བསྟེན་འདི་ད་ང་ཚོ་སློབ་སྦྱོང་ནང་ལ་སྤྲད་དགོས་ཀྱི་འདུག་དེ་ཆོས་སྐད་ཆ་གང་ཡང་མ་རེད། གང་ལྟར་མི་ལུས་བདེ་པོ་ཅིག་དང་སེམས་ཞི་བདེ་ཡོང་ཡ་ཅིག་གི་ད་བཟོ་ཡ་དེ་ཤེས་ཡོན་གྱི་དམིགས་ཡུལ་རེད་པ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཤེས་ཡོན་སྒོ་ལྔའི་ཤེས་པ་རྐྱང་རྐྱང་སྒང་ནས་བསམ་བློ་བཏང་བསྡད་ཡ་དེ་གིས་འདང་གི་ཡོད་མ་རེད། གང་ལྟར་ཡིད་ལུས་སྟེང་ནས་ཞི་བདེ་ཡོང་ཡ་ཅིག་གི་ང་ཚོ་ག་སོ་སློབ་གྲྭའི་སློབ་སྦྱོང་གི་སློབ་ཚན་གྱི་ནང་ལ་ཡ་འདི་ཡ་དགོས་ཀྱི་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ད་ཀོ་རི་ཡ་ལ་ཡ་སླེབས་ཐུབ་ཡ་ཅིག་གི་ང་རེ་བ་དེ་ཡོད། ཡ། ག་ས་ཁྱེད་རང་ཚོ་ཀོ་རི་ཡའི་ཚལ་དེ་ག་ས། ཀིམ་ཅི། ག་ཀིམ་ཅི། ཀིམ་ཅི། བྱས་ཙང་ང་ཁྱེད་རང་ཚོ་ཀོ་རི་ཡའི་ཀིམ་ཅི། འཛོམས་འཛོམས་ལ་ཡ་ངའི་ལྕེ་ལེ་དེ་གི་ཀིམ་ཅི་དྲན་ཡོང་གི་ཤེས་སོང་ཨ། བྱས་ཙང་ཅིག་སླེབས་ཐུབ་ཡག་གི་རེ་བ་ཡོད། ཡ་ཨེ་ཐུགས་རྗེ་ཆེ། Thank you. Next, Lee Sang-dong, who is a member of Lapsum Shedrumling. རྗེས་མ་དྲི་བ་རྗེས་མ་ནས་ལི་སང་ཌོང་དེ་འདྲ་བསླབ་གསུམ་ཆོས་གླིང་གི་ཆོས་ཚོགས་ཀྱི་འཐུས་མི་ཞིག་གིས་དྲི་བ་ཕུལ་ཆོག་པ་ཅིག་저 같은 평범한 རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ངོས་བཏང་ནས་ད་ང་རང་འདྲ་བོ་མི་ཕལ་པ་ཅིག་གིས་མི་ཚེ་ནང་ལ་སྟོང་པ་ཉིད་སྐོར་ལ་དོན་ལ་བསམ་བློ་བཏང་ནས་ཉམས་ལེན་ག་འདྲ་ཞིག་བྱེད་དགོས་རེད་པས། ནམ་རྒྱུན་གྱི་མི་ཅིག་གིས། ད་ སྟོང་ཉིད་ཀྱི་སྐོར་ལ་ཡ་ཅིག་ཐོག་མའི་ད་ང་ཚོ་ཅིག་ག་སོགས་རེད་ཕ་གི་ནམ་རྒྱུན་དེ་འདྲའི་ཆོས་ལ་དོ་སྣང་གང་ཡང་མེད་པ་དང་། ལྷག་པར་སངས་རྒྱས་པའི་ལྟ་གྲུབ་སྐོར་ཚོ་འདྲ་དོ་སྣང་ཞེ་དྲག་མེད་མཁན་ཅིག་ལ་ཡིན་ནའི་ད་ཀོན་ཊམ་ཕི་སིག་སི་ཟེར་དེ་གིས་ཏན་ཏན་ཕན་ཐོགས་འདུག་ག་ཀོན་ཊམ་ཕི་སིག་སི་ཟེར་དེ་གིས་ང་རང་ཚོའི་སྒོ་ལྔའི་ཤེས་པ་ལ་ཡ་ཡུལ་གྱི་ངོས་ནས་ཡོད་པ་ཅིག་འདུག་སྣང་ཡོང་གི་ཡོད་རེད། དོན་དག་ངོ་མ་དེ་ཕར་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས་གང་ལྟར་བློའི་རྣམ་རྟོག་གི་འཆར་སྒོ་རྐྱང་རྐྱང་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅིག་མི་འདུག་ཟེར་ནས་ད་ཀོན་ཊམ་ཕི་སིག་སི་དེ་འདྲ་བཤད་ཡོང་གི་འདུག་ག་ས་དེ་ད་གང་ལྟར་སངས་རྒྱས་པའི་གཞུང་གི་ནང་ནས་ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ་གཟུགས་སྟོང་པའོ་ཟེར་དེ་དང་འབྲེལ་བ་ཕལ་ཆེར་ཆགས་ཡོང་གི། བྱས་ཙང་ད་དེ་འདྲའི་ཐོག་ལ་ཡ་ཁྱེད་རང་ཚོ་དོ་སྣང་རུ་བྱེད་ཀྱི་ཡིན་ན། ཁོས་སྣེ་ཁྲིད་ནས་ཨ་ནི་རིམ་པས་རིམ་པས་ཀྱི་ཐོག་མར་ད་ཕྱི་རོལ་གྱི་གཟུགས་སོགས་ཆོས་དེ་དེ་བས་སྣང་བ་ལྟར་དུ་གྲུབ་མེད་པ་དེ་བསམ་བློ་བཏང་། དེ་ནས་གཟུགས་སོགས་ཀྱི་ཆོས་དེ་དེ་ཆོས་འདི་དང་འདི་ཟེར་ནས་རྟོག་པས་བཞག་ཡོང་དུས་ཙང་ནས་འཇོག་བྱེད་ཀྱི་བློ་ཁོའི་སྒང་ལ་འདུག་བསམ་བློ་བཏང་ཡོང་དུས་ཨ་ནི་གང་ལྟར་ཕ་གི་བཏགས་དོན་བཙལ་ནས་ཡོང་དུས་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གིས། ཕྱི་གཟུང་བ་ལ་ཆ་བཞག་ནས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། ནང་འཛིན་པ་ལ་ཆ་བཞག་ནས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། དེ་འདྲའི་ཅིག་གིས་གང་ལྟར་ཡུལ་གྱི་འོད་གསལ་སྟོང་པ་ཉིད་ཟེར་ཡ་དེ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་ཅིག་ད་དེ་མདོ་ལམ་རྐྱང་པའི་དབང་དུ་བྱས་པ་ཡིན་ནའི་འགྲོ་སྟངས་ད་ག་རེད། ད་སྔགས་སྐབས་ནས་ཡུལ་ཅན་འོད་གསལ་དེ་བཤད་ཡོང་གི་ཡོད་རེད། ཨོ། དེ་འདྲ་ཅིག་རེད་ཤག་སང་ཁྱེད་རང་ཚོ་ཤེས་རབ་སྙིང་པོ་རྟག་པར་སྟོན་གྱི་ཡོད་རེད། ཨེ་ནི་ཤེས་རབ་སྙིང་པོ་ལ་བསམ་བློ་མང་ཙམ་བཏང་། ཡི་ཤེས་རབ་སྙིང་པོའི་སྟོང་ཉིད་བཞི་པོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཏེ། ག་ཚོད་ཐུབ་ཐུབ་ཀྱི་བསམ་བློ་ཞིག་བཏང་། དེ་ལ་ཡང་ཨེ་ནི་དབུ་མའི་གཞུང་ལྟ་དགོས་པ་རེད། ཨེ་ནི་ངས་ད་གིན་ཞུ་ཡག་གི་སྤྱོད་འཇུག་གཞུང་དེ་དེ་ཡག་པོ་ཞེ་དྲག་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་དཔེ་དམིགས་བསལ་གྱི་ད་གཞུང་དེ་དབུ་མ་འཇུག་པ་རེད་ཤག་དབུ་མ་འཇུག་པ་ཕལ་ཆེར་ཀོ་རི་ཡའི་སྐད་ནང་ལ་ཕལ་ཆེར་མེད་འགྲོ། དབུ་མ་འཇུག་པ། དེ་སྔ་མེད་ན་ཡང་དེ་དབུ་མ་འཇུག་པ་འཇུག་པ་རང་འགྲེལ་དེ་དེ་ཅིག་ཀོ་རི་ཡའི་སྐད་ནང་ལ་བསྒྱུར་ཐུབ་པ་བྱུང་ན། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་ད་མཛད་བཞག་པ་རེད། ང་ཉིན་ལྟར་རེ་བཞིན་འཇུག་པ་རང་འགྲེལ་དེ་ཉིན་ལྟར་རེ་བཞིན་དེ་དཔེ་ཆ་ག་སོ་ད་ཅོག་ཙེ་སྒང་ལ་བཞག་བྱས་པར་ར་ཡོད་དུས་ཙང་ནས་ངས་དེ་འཇུག་པ་རང་འགྲེལ་དེ་ཀློག་བསྡད་ཀྱི་ཡོད། སེམས་ལ་ཕན་ཐོགས་ཞེ་པོ་ཞིག་འདུག་བྱས་ཙང་ངས་ད་གིན་ཟེར་ཡ་དེ་རེད། འཇུག་པ་རང་འགྲེལ་དུ་སོང་བ་ཀློག་ཡོང་དུས་ཨེ་ནི་བདེན་གཉིས་ཀྱི་ཨེ་ནི་གཤོག་པ་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཐུབ་ཡ་ཅིག་གི་དེ་སེམས་ནང་ལོགས་ལ་ཡ་སྤོབས་པ་རུ་ག་རུ་སླེབས་ཀྱི་འདུག་ག་འཇུག་པ་རང་འགྲེལ་དེ་དཔེ་ཡག་པོ་རེད། ཨེ་ཡང་འཇུག་པ་རང་འགྲེལ་ཁ་རི་ཁ་ཐུག་ཞེ་དྲག་རེད་ད། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡི། ངེས་པར་རྟོགས་འགྱུར་འདི་ནི་ས་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། ད་དེའི་འགྲེལ་པ་འཇུག་པ་རང་འགྲེལ་ནང་ལོགས་ལ་ཡ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཨེ་ནི་ཆོས་གྲགས་ལ་སོགས་པ་དེ་ཚོའི་གྲས་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་དེ་ཁོ་ན་ཉིད་དེ་བློ་ལ་མ་ཆུད་ནས་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས་དབུ་མ་འཇུག་པའི་ཟླ་བ་གྲགས་པ་ཞེ་དྲག་ཁ་རི་ཁ་ཐུག་རེད་ཤག་སློབ་དཔོན་དབྱིག་གཉེན་དང་གནས་བརྟན་ཆོས་སྐྱོང་ལ་སོགས་པ་དེ་གྱད་དེ་གིས་སྟོང་ཉིད་ཀྱི་ལྟ་བ་ཨེ་ནི་བཞག་པ་རེད་ཟེར་ནས་དེ་འདྲ་གསུངས་འདུག་ག་བྱས་ཙང་ང་རའི་དེ་མ་ཀློག་པའི་ཁ་ཐུག་ལ་ཡ་ང་དེ་དབྱིག་གཉེན་རྗེས་འབྲང་བྱེད་ཀྱི་མེད་བསམ་པ། ཕྱོགས་གླང་གི་རྗེས་འབྲང་བྱེད་ཀྱི་མེད། ཟླ་བ་གྲགས་པ་ཁོ་རང་རང་གི་རྗེས་འབྲང་བྱེད་ཀྱི་ཡིན་བསམ་ནས་ང་དེ་འདྲ་བློ་ལ་ཡ་སེམས་ལ་ཤར་ཡོང་གི་འདུག་ག་ཨ་ནི་ཟླ་བ་གྲགས་པའི་གཞུང་འདི་ཡིན་ཏེ་ངས་ད་གིན་ཚིགས་བཅད་ཁ་ཤས་སྐྱོར་གྱི་དེ་རེད། ག་ཚད་ཀྱི་ཕར་དཔྱད་པ་བྱས་པ་ཡིན་ནའི་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཅིག་ཞེ་པོ་ཅིག་ཡག་པོ་རེད་ཤག་ད་འདི་ཞུ་གོ་ག་རེ་ད་འཇུག་པ་རང་འགྲེལ་ ཐོག་ནས་ཅིག་ཆོས་འབྲེལ་བྱེད་ཡ་ཅིག་རེད་བ། ད་དེ་འདྲ་ཅིག་འཆར་གཞི་ཅིག་ཡོད་རེད། བུདྡྷ་པཱ་ལི་ཏ་དང་འཇུག་པ་རང་འགྲེལ་ག་རེ་བཀའ་ཡོད་ན། ཨ་ནི་ངས་བུདྡྷ་པཱ་ལི་ཏ་ཏོག་ཙམ་བལྟས་པ་ཡིན་ཏེ་ཏོག་ཙམ་མཁྲེགས་པོ་ཞིག་རེད། འཇུག་པ་རང་འགྲེལ་དེ་ཡག་པོ་ཞེ་དྲག་འདུག་བྱས་ཙང་ངས་ད་འདི་བཤད་ཀྱི་ཡིན་ཟེར་ནས་འདུག་སྐད་བྱུང་། ང་ཉིན་ལྟར་འཇུག་པ་རང་འགྲེལ་ཏོག་ཏོག་ཙམ་ཀློག་གི་ཡོད་རེད། ང་རའི་བསམ་བློའི་ནང་ལ་ཅིག་ཡི་གེ་ང་ཚོའི་དགེ་རྒན་ཆེན་མོ་དེ་མགོན་པོ་ཀླུ་སྒྲུབ་བྱས། འདིའི་གཤམ་ལ་ཟླ་བ་གྲགས་པ་བྱས། ང་དེ་དེའི་གཤམ་དེ་ཨ་ནི་དགེ་ཕྲུག་གསར་པ་བྱས་བྱས་བསྡད་འདུག་ཡོད་བསྡད་པ་ཞིག་ང་བསམ་བློ་ཅིག་འཁོར་ཡོང་གི་ཡོད་རེད། ཤེས་སོང་ང་། འདུག་སེ་ཡིན་ད། ད་next question. Next, Park Min-woo, who is also a member of Lhaphsum Shedrup Ling. པག་མིན་ཝུང་ཁོང་ཡང་བསླབ་གསུམ་ཆོས་སྒྲོན་ཆོས་ཚོགས་ཀྱི་ཚོགས་མི་དེ་རེད་ཤག་ཁོང་དྲི་བ་ཕུལ་བ་རེད། 절망이나 화와 같은 부정적인 རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་སྔོན་དུ་བཏང་ནས། ང་རང་ཆ་བཞག་ན་ད་ཁོང་ཁྲོ་གདོང་ལེན་བྱེད་ཁག་པོ་ཞེ་པོ་ཞིག་འདུག་བྱས་ཙང་ད་ཁོང་ཁྲོ་ལ་གདོང་ལེན་ག་འདྲ་བྱེད་དགོས་རེད། སྤྱོད་འཇུག་གི་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་ཏོག་ཙམ་ལྟ་གི་ཡིན་ན། ཅིག་དཔེ་ཆ་མར་ཚར་གཅིག་ཀློག་པའི་ཚོར་མེད་པ་བྱས། ཁོ་རྒྱུན་དུ་ཁྲིད་དེ་བཞག་བྱས། འདི་ཀློག་གི་ཡིན་ན་ཏན་ཏན་སེམས་ལ་ཡང་འགྱུར་བ་ཐེབས་ཡག་པའི་ཁོང་ཁྲོའི་ཉེས་པ། ཨ་ནི་བྱམས་བརྩེའི་ཕན་ཡོན་དེའི་དེ་སེམས་ཀྱི་གཏིང་ནས་ཅིག་གོ་བ་ཞིག་སླེབས་ཡོང་དུས། ཨ་ནི་ཁོ་ང་ཚོ་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་ཡིན་དུས་ཙང་ནས། ཨ་ནི་དངོས་གནས་དྲང་གནས་ཀྱི་ཇི་ཙམ་གྱི་དཔྱད་པ་བྱས་པ་དེའི་ཚོད་ཀྱིས་སེམས་ལ་ངེས་པ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་ཡ་ཡོད་རེད། བྱས་ཙང་འོ་གཞུང་འདི་ཚོ་གྲས་དེ་ལྟ་གི་ཡིན་ན་ཡག་པོ་ཡོང་གི་རེད། ཨ་ནི་ཁོ་གོམས་འདྲིས་ཀྱི་ད་ཁྱད་པར་ཤར་འདུག་ག་ཅིག་ཧོབ་ཏེ་ཁ་ལ་ཡ་ཁོང་ཁྲོ་ལངས་པའི་ཁ་ཐུག་ལ་ཅིག་ད་ཁོ་མི་དེ་པའི་རྡུང་ཡག་བྱུང་ན་བསམ་པ་རུ་བསད་ཡག་བྱུང་ན་བསམ་པ་རུ་ཅིག་དེ་འདྲ་ཡོང་གི་ཡོད་རེད་དེ། ཁོ་རིམ་པས་རིམ་པས་ཀྱི་ཁོང་ཁྲོའི་ཉེས་དམིགས། བྱམས་བརྩེའི་ཕན་ཡོན། ཨ་ནི་བཟོད་པའི་ཕན་ཡོན། ཨ་ནི་དེ་འདྲའི་ཅིག་ཆོས་ཕྱོགས་ནས་བཤད་པ་ཙམ་མ་ཡིན་པའི་ཚན་རིག་པ་ཚོའི་ཐོག་ནས་སེམས་འཁྲུགས་ནས་མ་སྐྱིད་པ་བྱུང་ན། ཨ་ནི་གདོང་གི་རྣམ་འགྱུར་ཁོ་རང་པའི་འགྱུར་བ་ཕྱིན། མི་སྡུག་པ་ཆགས་བསྡད་མཁན་ཅིག་གིས། ཨ་ནི་དེ་འདྲ་ཡིན་དུས་ད་གང་ལྟར་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན། འོ་དེ་ཚོ་ཡང་ཡང་བསམ་བློ་བཏང་ནས་ངེས་པ་རྙེད་ཐུབ་ན། ད་དེའི་གཙོ་བོ་དེ་རང་གཅེས་འཛིན་དང་གཞན་གཅེས་འཛིན་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། ཨེ་ནི། ག་ས་དེ་ཡོང་གི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་གསུང་ཡག་གི་སྤྱོད་འཇུག་གི། འོ་ད་ཚིག་དེ་ཚོའི་གྲས་དེ་འདུག་བསམ་བློ་བཏང་ན་ཏན་ཏན་ཕན་ཐོགས། སེམས་ལ་འགྱུར་བ་ག་ལེ་ག་ལེ་ཡོང་ཐུབ་ཀྱི་རེད། ད་ང་ཚོ་ལས་དང་པོ་པའི་གནས་སྐབས་ལ་ཁོ་དཀའ་ལས་ཡོད་རེད་དེ། ཁོ་ག་ལེ་ག་ལེ་བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་བཤེས་གཉེན་ཡིན་པའི་ཕྱིར་རོ་ཟེར་ནས་གསུང་གི་འདུག་ག། བྱས་ཙང་གོམས་འདྲིས་འདུག་ད་བར་དུ་བཟོད་པ་དང་གཅིག་དེ་འདྲ་ལ་ཡང་གོམས་འདྲིས་ཡོད་མ་རེད་པ། སྙིང་རྗེ་དང་དེ་ཚོ་གོམས་འདྲིས་ཡོད་མ་རེད་པ། ད་དེ་ཁོང་ཁྲོ་ཆུང་ཆུང་སྒང་ནས་ཨེ་ནི་གང་ལྟར་ཁོང་ཁྲོ་བས་ད་རང་བཞིན་གྱི་ཁོ་འདུག་སེ་སླེབས་བསྡད་ཡ་གཅིག་ད་ཁོ་དེའི་ལྡོག་ཕྱོགས་གཉེན་པོའི་ཕྱོགས་དེ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱས་ནས་ཨེ་ནི་གོམས་འདྲིས་རུ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ཏན་ཏན་བློ་ལ་འགྱུར་བ་ཐེབས་ཀྱི་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། མི་ཚེ་ད་གའི་རང་ད་གའི་ནང་ལ་ཡང་འགྱུར་བ་ཐེབས་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། འོ་ཡ། Next. Next question is from Bae Hyung-duk, who is a nurse of Huanyu Hospital. དྲི་བ་རྗེས་མ་དེ་པེ་ཡོང་ཌུག་ཁོང་དེ་འདྲ་ཤག་ཧུ་དང་ཨུ་ཧོ་སི་པི་ཊལ་ཟེར་སྨན་ཁང་དེ་གི་སྨན་ཞབས་པ་ཅིག་རེད་ཤག། 원장님께 일체 중생들의 곁에서 རྒྱལ་བ་རིན་པོ་ཆེ་ལ་ང་ཚོར་དེ་བཀའ་ཆོས་དེ་འདྲ་ཡང་ནས་ཡང་དུ་སྩལ་བ་དེ་ལ་ ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་མུ་མཐུད་ནས་ཅིག་ཡང་བསྐྱར་བཀའ་ཆོས་སྩལ་རོགས་གནང་ཞུ་ཡས་ཅིག་དང་། ཨ་ནི་དེ་ཁ་སང་ད་འགྲོ་འོང་བཀག་སྡོམ་བྱས་པའི་རྐྱེན་གྱིས་མི་མང་པོ་ཅིག་ལ་ཅིག་ཁེར་རྐྱང་གི་སྣང་བ་ཡོང་གི་འདུག་ཨ་ནི་སྨན་ཞབས་ཀྱི་ངོས་ནས་ད་དེ་འདྲའི་གི་ཁེར་རྐྱང་གི་སྣང་བའི་གི་སེམས་ནང་སེམས་ངལ་ཡོད་མཁན་ཚོ་ལ་ཕན་རླབས་ག་འདྲ་ཞིག་བྱེད་དགོས་རེད། རེད། ད་དེ་བདེན་པ་རེད། ད་ནད་ཡམས་ཀྱི་རྐྱེན་པས་ཕར་ཚུར་མི་ཐུག་ཡག་དང་དེ་འདྲའི་དཀའ་ངལ་ཞིག་ཡོད་རེད་དེ། ད་ང་ཚོ་ཁ་པར་གྱི་དྲ་རྒྱ་དེ་ག་པར་ཡིན་ནའི་ཁོ་བྱེད་ཐུབ་ཀྱི་རེད་པ། བྱས་ཙང་ཀ་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཁ་པར་དྲ་རྒྱ་འདུག་སེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དྲ་རྒྱའི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་ཡག་དང་ཨ་ནི་ག་རེ་ཟེར་དགོས་རེད། གྲོགས་པོ་མང་པོ་བཟོ་ཐུབ་ཡག་ཨ་ནི་བསླབ་བྱ་མང་པོ་དང་ཉམས་མྱོང་དང་འབྲེལ་བའི་བསླབ་བྱ་མང་པོ་ལེན་ཐུབ་ཡག་ཅིག་གི་དྲ་རྒྱའི་ཐོག་ནས་ཡོང་ཐུབ་ཀྱི་རེད་པ། མི་ཐུག་ཡག་ལ་ཡ་ད་དཀའ་ངལ་ཡོད་ནའི་ཁོ་དྲ་རྒྱའི་ཐོག་ནས་ཨ་ནི་འབྲེལ་བ་མང་ཙམ་བྱེད་ཀྱི་ཡིན་ན་ཨ་ནི་ཁོས་ཏན་ཏན་བྱེད་ཐུབ་ཀྱི་རེད་ཡ། ད། Next. Thank you. Next, Cho Ming-sung, who is Cho Ming-sung, director of Seoul Dance Company, will be Seoul Dance Company ནས་ཕ་གིར་ཅིག་ཟློས་གར་ཚོགས་པ་རུ་བྱས་ས་དེ་གི་དབུ་འཛིན་རེད་ཤག་ཁོང་གིས་དྲི་བ་ཕུལ་ཡོད་རེད། Cho Ming-sung. 스승으로서 저를 섭수하여 주세요. ང་ཚོ་དེ་འདྲ་བདག་གཞན་མཉམ་བརྗེ་གི་གཏོང་ལེན་ལ་བསམ་བློ་གཏོང་བའི་སྐབས་སུ་བྱང་སེམས་ཀྱི་སྡོམ་པ་ཞུ་དུས་སེམས་ནང་ལ་འཇིགས་སྣང་སྐྱེ་ཡོང་གི་འདུག་གཏོང་ལེན་བསམ་བློ་བཏང་ཡིན་ད་དེ་འདྲའི་གི་འཇིགས་སྣང་མི་ཡོང་བའི་ཐབས་ཤེས་ག་འདྲ་བྱེད་དགོས་རེད། དེ་གཏོང་ལེན་གྱི་བསམ་བློ་གཏོང་ཡག་དང་ཅིག་དེ་འདྲ་ཞིག་ཙ་ནས་ཨེ་ནི་རང་གཅེས་འཛིན་ད་བར་དུ་ང་ཚོ་གོམས་བསྡད་དུས་ཙ་ནས་ཅིག་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་རང་ལ་སྨིན་ཡག་དང་རང་གིས་ཚུར་ལེན་ཡག་ཟེར་དེ་འདྲའི་གི་བདག་བདེ་གཞན་གྱི་སྡུག་བསྔལ་དང་ཡང་དག་བྱའོ་ཟེར་དེ་རེད། ལས་སླ་པོ་མི་འདུག་ག་ཁོ་ག་ལེ་ག་ལེ་འདུག་སེ་གོམས་པ་ཡིན་ན་ཁོ་རང་གཅེས་འཛིན་དེ་ཤུགས་ཆུང་རུ་ཆུང་རུ་ཕྱིན། གཞན་གཅེས་འཛིན་གྱི་ཡོན་ཏན་མཐོང་ནས་ཡོང་དུས་རང་གཅེས་འཛིན་གྱི་རང་ཤུགས་ཀྱི་བློ་ཤུགས་ཆུང་རུ་འགྲོ་ཐུབ་ཡག་ཅིག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་ཡག་ཅིག་འོ་དེ་འདྲ་གི་ཐོག་ནས་ཨེ་ནི་ང་རང་ཚོ་བློ་མ་གོམས་པའི་རིང་ལ་ཅིག་གི་བསམ་བློ་གཏོང་ཡག་དཀའ་ངལ་ཡོད་པ་དེ་འདྲ་བློ་གོམས་པའི་རྗེས་ལ་ཡ་རིམ་པས་རིམ་པས་ཀྱི་ལས་སླ་རུ་སླ་རུ་འགྲོ་ཡག་ད་ཁོ་ཆོས་ཉིད་རེད་ཤག་ས་གཏོང་ལེན་ལ་བསམ་བློ་གཏོང་བའི་སྐབས་དུ་བྱང་སེམས་ཀྱི་སྡོམ་པ་ཞུ་དུས་སེམས་ལ་འཇིགས་སྣང་སྐྱེ་ཡག་དེ་ད་རང་གཅེས་འཛིན་ལ་ཁོ་གནོད་ཀྱི་ཡོད་པའི་རྟགས་རེད། དེ་ཡག་པོ་འདུག་ག་དེ་ཁྱེད་རང་ཚོས་དེ་འདྲའི་གང་ལྟར་བསམ་བློ་གཏོང་ཡག་དང་བསམ་བློ་གཏོང་ཡག་དེ་ཁ་ཙམ་ཚིག་ཙམ་མ་ཡིན་པ། ང་རང་ཚོ་མང་པོ་ཅིག་ཨེ་ནི་ཚིག་བཟང་པོ་ཁ་ནས་སྐྱོར་སེམས་ཨེ་ནི་ཞིབ་ཞིབ་ཀྱི་བསམ་བློ་གཏོང་ཡག་མེད་པ་བྱས་བསྡད་ཀྱི་ཡོད་རེད་པ། ཨེ་ནི་ཚོར་བ་དེ་ཡོང་གི་ཡོད་མ་རེད། ད་དེ་དངོས་གནས་པའི་ཚིག་བཟང་པོ་ཁ་ནས་བཏོན་པ་ནང་བཞིན་ནང་གི་བསམ་བློ་བཏང་དུས་ཨེ་ནི་རང་གཅེས་འཛིན་ལ་གནོད་ཡོང་དུས་ཏོག་ཙམ་སོ་སོ་སེམས་ལ་ཡ་ཅིག་ཞུམ་པ་སྐྱེ་ཡག་དང་ཅིག་འཇིགས་སྣང་སྐྱེ་ཡག་ཏན་ཏན་ཡོང་གི་རེད། དེ་ཁོ་ད་བསམ་བློ་བཏང་ཡག་རྟགས་རེད། ཡག་པོ་ཞེ་དྲག་རེད། མུ་མཐུད་ནས་ཤུགས་རྒྱབ་དང་ཨེ་ནི་ཁོ་འགྲིག་འགྲོ་གི་རེད། ང་རང་ཚོ་དང་པོ་དཔེར་ན་ཡི་གེ་བསླབ་དུས་ཙ་ནས་ཨེ་ནི་མ་གོམས་པའི་རིང་ལ་ཡ་ཁག་པོ་ཡོད་པ། ཁོ་ག་ལེ་ག་ལེ་གོམས་ཡོང་དུས་ཙ་ནས་ཨེ་ནི་ལས་སླ་པོ་ཆགས་ཀྱི་འདུག་ག་འོ་ད་དེ་ནང་བཞིན་སེམས་ལ་ཡ་བཟོ་བཅོས་རྒྱག་ཡག་གི་བསམ་བློ་བཏང་དུས་ཙ་དེ་མ་གོམས་པའི་རིང་ལ་ཏོག་ཙམ་ཅིག་ད་ཁག་པོ་རུ་ཆེ། ཁོ་ག་ལེ་ག་ལེ་གོམས་ཡོང་དུས་ཙ་ནས་ཨེ་ནི་ལས་སླ་པོ་ཆགས་ཡག་ཅིག་ཏན་ཏན་ཡོང་གི་རེད། འོ་ཡ། ཐུགས་རྗེ་ཆེ། Next question is from Park Young-bin, who is majoring in Indian Buddhism at Dongguk University. དེ་ལྟར་ཌོང་གུག་ཡུ་ནི་ཝར་སི་ཊི་ལ་ནང་ཆོས་སྐོར་ལ་ཅིག་སློབ་གཉེར་གནང་མཁན་གྱི་པང་ཡོང་སུང་གི་དྲི་བ་ཕུལ་རེད། དྲི་བ་ཅན། 스승들의 말씀이나 주장에 대해 ཁོ་རང་འདིར་བླ་མའི་གསུང་ལ་དགག་པ་ཞུ་བ་ན་སོ་སོ་ལས་ངན་བསགས་ཡས་ཀྱི་སེམས་ཁྲལ་ཡོང་གི་འདུག་ད་སློབ་སྦྱོང་བྱེད་པའི་སྐབས་སུ་རང་གིས་དཔྱད་པ་བྱས་རྣམ་དཔྱོད་དེ་རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱས་གལ་ཆེན་པོ་ཡིན་དུས་ད་སོ་སོས་དཔྱད་པ་བྱེད་པ་ལ་ལྟ་ནས་སོ་སོའི་བསམ་བློ་དེ་བླ་མའི་བཞེད་པ་དང་མ་མཐུན་པ་བྱུང་བ་ཡིན་ན་དེ་གནས་ཚུལ་ཞུ་ཆོག་གི་རེད་པས། ཅིག་བླ་མའི་གསུང་ལ་ཡ་དགག་པ་ཞུ་ཡ་ཟེར་དེ། སྤྱིར་བཏང་བླ་མའི་གསུང་ལ་ཡ་ མ་གུས་པ་བྱས་ནས་དགག་པ་བྱས་ན་སྡིག་པ་ཡོད་རེད། ད་བླ་མའི་གསུང་ལ་དཔྱད་པ་བྱས་ནས་ཨ་ནི་རིགས་པ་དང་འགལ་བ་བྱུང་དུས་ད་གིན་ཡང་ད་ངས་ཟླ་བ་གྲགས་པའི་ཨ་ནི་དབུ་མ་འཇུག་པའི་ལུང་དྲངས་པ་ནང་བཞིན་རེད། དེ་ཁོ་རྒྱུ་མཚན་གྱི་ཐོག་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་བཅོམ་ལྡན་འདས་ལ་དཔེ་གུས་ཞབས་བྱས་ནས་ཨེ་ནི་ཁས་ལེན་བྱེད་དགོས་མ་རེད། ངས་གསུངས་བཞག་པ་དེ་ལ་ཁྱེད་རང་ཚོ་བརྟག་དཔྱད་བྱས་ནས་ཨེ་ནི་རྒྱུ་མཚན་ལྡན་པ་ཞིག་མཐོང་གི་འདུག་ན་དེ་ཁས་ལེན་གྱིས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཁོ་རྒྱུ་མཚན་བསམ་བློ་བཏང་ནས། དཔེར་ན་བླ་མའི་གསུང་ལ་ཡ་སྤྱིར་བཏང་ག་སོགས་རེད་བོད་ཀྱི་དགག་པ་བྱེད་ཡ་ཆ་བཞག་ན་ངས་དེ་གི་ལུང་དྲངས་ཡ་དེ་དཔལ་ལྡན་ཟླ་བ་གྲགས་པ་ཨེ་ནི་སྡིག་པ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གནས་བརྟན་དབྱིག་གཉེན་ལ་སོགས་པ་དེ་དེ་ལ་དགག་པ་སྐྱོན་གྱི་འདུག་ག། ས་འདི་ཁོ་མ་གུས་པའི་བསམ་བློའི་ཐོག་ནས་ཁྱེད་མ་རེད་བ། ད་ང་རང་ཚོ་ནམ་རྒྱུན་ད་ལམ་རིམ་གྱི་ཁྲིད་དེ་འདྲ་ནང་ལ་ཨེ་ནི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་གཙོ་བོ་ཕལ་ཆེར་སྔགས་དང་འབྲེལ་ནས་ཕལ་ཆེར་ཡོང་གི་ཡོད་ས་རེད། ཡིན་ནའི་ད་གཙོ་བོ་རིགས་པས་དཔྱད་པ་བྱས་ནས་ཨེ་ནི་རིགས་པ་དང་མི་ལྡན་པ་ཞིག་ཡོང་གི་འདུག་ན་བླ་མའི་གསུང་ཡིན་ནའི་དེ་རྒྱུ་མཚན་བསམ་བློ་བཏང་ནས་ཨེ་ནི་ད་བླ་མས་འདི་གསུངས་པ་རེད་དེ་ད་འདི་ཨེ་ནི་དྲང་དོན་དགོངས་གཞི་ཅན་ཡིན་ས་རེད། དེ་མེད་ན་གཞུང་འདི་དང་འགལ་གྱི་འདུག་གཞུང་འདི་དང་འགལ་གྱི་འདུག་གཞུང་འདི་དང་འགལ་གྱི་འདུག་ཟེར་ནས་ཞུ་ཐུབ་ཀྱི་རེད་པ། ཞུ་ས་རག་གི་རེད་པ། ང་ཚོ་དེ་སྔའི་ད་གཅིག་གི་ལམ་རིམ་གྱི་གཞུང་ཟེར་འདྲའི་གཞུང་དེ་འདྲའི་ཨ་ནི་ཤེས་ག་ལམ་རིམ་ག་སོགས་ཞུ་གི་དེ་ལམ་རིམ་ཨ་ནི་གཞུང་པ་བ། ལམ་རིམ་མན་ངག་པ། ཧོ་དེ་འདྲ་གི་ལམ་ག་ས་ལམ་རིམ་པ། ལམ་རིམ་གཞུང་པ་བ་ཨ་ནི་ག་རེ། མན་ངག་པ། མན་ངག་པ་བྱས་ནས་འོ་དེ་འདྲ་གི་ལམ་རིམ་གྱི་ཁྲིད་ཁ་ཤས་ནང་ལོགས་ལ་ད་གདུལ་བྱ་ཅིག་དབང་པོ་རྟུལ་པོ་ཅིག་ད་གང་ལྟར་ཅིག་ཕ་གི་དད་པ་རྩེ་གཅིག་ཡོད་བསྡད་པ་དེ་འདྲའི་གཞི་བཞག་བྱས་ནས་ཡང་ཁྲིད་ཡིག་དེ་འདྲའི་ཡོང་གི་འདུག་ག། དཔེར་ན་ལམ་རིམ་བདེ་ལམ་དང་མྱུར་ལམ་ཨ་ནི་མན་ངག་པའི་ལུགས་བྱས་ནས་གསུངས་བཞག་པ་ཞིག་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་འདི་ཨ་ནི་བཀའ་གདམས་ལམ་རིམ་པའི་ཁྲིད་སྟངས་ནང་བཞིན་བྱས། ད་དེའི་དེ་གི་རྒྱབ་རྟེན་ཨ་ནི་དབུ་མ་འཇུག་པ་ལ་སོགས་པའི་གཞུང་དེའི་དེ་སྦྱར་ཡོང་དུས་ཙང་ནས་ཨ་ནི་བཀའ་གདམས་གཞུང་པ་བ་ཟེར་ཆགས་ཡོང་གི་ཡོད་རེད། བྱས་ཙང་ཀ་འོ་དེ་འདྲ་ཡིན་དུས་ཤེས་རབ་ཀྱི་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག། བླ་མས་གསུངས་བཞག་པ་དེ་ལ་ལམ་སང་པའི་ཁ་སོ་རེད། ལགས་སོ་ལགས་སོ་ཟེར་ནས་མ་ཞུས་པ་བྱས་ནས་དཔྱད་པ་བྱེད་ཡ་དེ་ཨ་ནི་ད་ཀླུ་སྒྲུབ་ཀྱི་རྗེས་འབྲང་འོ་ད་དགེ་ཕྲུག་དེ་ཡིད་དུ་མ་འདུག་བསམ་བློ་གཏོང་ད། དགེ་ཕྲུག་ཆ་བཞག་ན་རྗེ་རིན་པོ་ཆེ་བར་དུ་དཔྱད་པ་ཞིག་བྱས་ཡོད་རེད་བ། རེད་དང་། ས་དེ་འདྲ་ཡིན་དུས་ཨ་ནི་དེའི་དེ་གི་གང་ལྟར་ནོར་འཁྲུལ་གྱི་ལམ་ཁ་ལ་ཕེབས་ཡོད་མ་རེད། རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་བླ་མའི་བཞེད་པ་ག་འདྲ་གསུང་གི་ཡོད་ན་ཡང་ཡང་འདི་སོ་སོ་ངེད་ལ་དབུ་མ་འཇུག་པ་ལ་སོགས་པ་ལུང་དེ་ཚོ་བྲིས་ཏེ་བལྟས་ནས་ཅིག་ག་ལ་གང་འཚམ་གྱི་ཅིག་བསམ་བློ་བྱེད་ཐུབ་པ་དེའི་ཐོག་ནས་དེ་དང་མི་མཐུན་པ་ཡོད་ན་ཨ་ནི་བླ་མ་ལ་ཡ་བླ་མ་འཚོ་ཞིང་གཞེས་པ་ཡིན་ན་ནི་བཀའ་འདྲི་ཞུ་ཆོག་གི་རེད། དེ་མེད་ན་ཡང་ཆོས་གྲོགས་དེ་འདྲ་ལ་ཡ་གོ་བསྡུར་བྱས། བཤད་སྦྱང་བྱེད་ཡ། རེད་དང་དགག་བཞག་རུ་སོགས་རེད་ད་དེ་འདྲ་བྱེད་ཡ་ད་ཞེ་དྲག་གལ་ཆེན་པོ་རེད་ཤག། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཅིག་གིས་ངེས་པར་དུ་སྒྲོ་འདོགས་བཅད་ནས་གོ་བསྡུར་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཡ། ད་ག་འདུག་ག། Next, Baek Young-suk, who is a member of Rabsum Shedrup Ling, will be asking a question. དྲི་བ་རྗེས་མ་དེ་བེ་ཡོང་སུག་དེ་འདྲ་བསླབ་གསུམ་ཆོས་རིང་གི་ཆོས་ཚོགས་ཀྱི་འཐུས་མི་ཅིག་རེད། ཁོང་དྲི་བ་ཞུ་ཆོག་ཅིང་། ངའི་དྲི་བ་དེ་དེ་འདྲ་ཕར་ཕྱིན་དང་དབུ་མའི་སློབ་སྦྱོང་བྱེད་དགོས་དེ་དང་། ཨ་ནི་ཡང་དེ་བསྡུས་གྲྭའི་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་དེའི་སྐོར་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་བཅོམ་ལྡན་འདས་ཀྱིས་ཅིག་འཁོར་ལོ་དང་པོའི་ཁ་ཐུག་གཙོ་བོ་བྱས་ནས་ཅིག་འདུལ་བའི་འགྲོ་སྟངས་དེ་འདྲ་ཅིག་ད་གསུངས་བཞག་པ་ཞིག་དེ་ཡིས་དེ་དཔྱད་པ་བྱེད་ཡ་ཞེ་དྲག་གི་ཡོད་མ་རེད། རེད་ད། ད་ལུང་རང་ལ་བརྩིས་ནས་ཨ་ནི་འདི་མ་བྱེད་འདི་བྱེད་ཟེར་ནས་ལུང་གསུངས་བཞག་པ། ད་དགེ་སློང་གི་ཁྲིམས་253་གྱིས་མཚོན་པའི་དེ་ཚོའི་གྲས་དེ་ཁོ་ལུང་གཞི་བཞག་བྱས་ནས་འགྲོ་ཡ་རེད། རེད་ད། ད་འཁོར་ལོ་བར་པའི་ཁ་ཐུག་ལ་ཨ་ནི་ཤེར་ཕྱིན་གྱི་གཞུང་དེ་རིགས་སླེབས་ཡོང་དུས་ཙ་ནས་ད་ཤེར་ཕྱིན་གྱི་གཞུང་གི་ཨ་ནི་ཟབ་པ་དབུ་མའི་ལྟ་བ། རྒྱ་ཆེ་བ་ཕར་ཕྱིན་གྱི་སྐོར་དེ་ཡི་དེ། ད་སྦྱིན་སོགས་ཀྱི་ཕྱིན་དྲུག་གི་གཞུང་དང་གཞན་ཡང་ཨ་ནི་ག་སོགས་རེ་བོད་ཀྱི་ས་ལམ་གྱི་གྲུབ་རྟགས་མང་པོ་ཞིག་ད་ཡོང་གི་ཡོད་པ་ཡིན་དུས། ང་རང་ཚོ་ནམ་རྒྱུན་གྲྭ་ས་ལ་ཡ་དབུ་ཕར་གཉིས་ལྟ་ཡ་དེ་གཙོ་བོ་བརྩི་གི་ཡོད་རེད། བྱས་ཙང་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་བྱས་ནས་རྩ་འཇུག་ཨ་ནི་གཞི་གསུམ། དབུ་མ་400་པ་བྱས་ནས་རྩ་འཇུག་གཞི་གསུམ་དེ་རིགས་དབུ་མའི་གཞུང་བྱས། ད་དེ་ནས་མངོན་རྟོགས་རྒྱན་གཙོ་བོ་བྱས་ནས་ཕར་ཕྱིན་གྱི་ཡིག་ཆ་བའི་རྒྱ་འགྲེལ་21་ཞིག་ད་ཡོད་རེད། རྒྱ་ཆེན་པོ་ཞེ་དྲག་རེད་ཕར་ཕྱིན། འོ་ད་འདི་གི་དེ་ང་རང་ཚོ་དེ་སྔ་བོད་ལ་ཡ་དབུ་ཕར་གཉིས་ད་གང་ལྟར་ཕར་ཕྱིན་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ལོ་མང་པོ་ཕར་ཕྱིན་ལྟ་གི་ཡོད་རེད། དེ་ནས་བོད་ཀྱི་ག་སོགས་རེད་ད། སངས་རྒྱས་པའི་ཆོས་ཀྱི་རྒྱ་ཆེ་བའི་ལམ་གྱི་འགྲོ་སྟངས་དེ་ཡི་རིགས་དགའ་རབ་ཅིག་བོད་ཀྱི་ད་བློ་ལ་ཡར་ངེས་ཡིན་དུས་ཙང་ནས་དེ་ནས་ཨེ་ནི་དབུ་མ་བལྟས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་དཔེ་དམིགས་སུ་བཀར་ནས་སྦྱང་ཡག་ཅིག་ད་གིན་ཞུ་ཡག་དེ་རེད། རྩ་འཇུག་གཞི་གསུམ་གཞུང་འདི་ཡི་དེ་ནི་སྦྱང་ཡག་དེ་འདུག་སེ་འགྲོ་གི་ཡོད་རེད། དེ་སྔ་བོད་ལ་ཡ་ཅིག་གྲྭ་ས་ཆེན་པོ་འདི་ཡི་དེ་ཐོག་མར་བསྡུས་གྲྭ་བསླབས་ནས་ཨ་ནི་བསྡུས་གྲྭ་དཔེར་ན་ང་ཆ་བཞག་ན་བསྡུས་གྲྭ་ཡོངས་འཛིན་བསྡུས་གྲྭ། བསྡུས་གྲྭ་ཆུང་བ། བསྡུས་གྲྭ་འབྲིང་། བསྡུས་གྲྭ་ཆེན་པོ། བསྡུས་ཆེན། ཨེ་ནི་དེ་ནས་རྟགས་རིགས། བློ་རིག་འོ་དེའི་དེ་སློབ་སྦྱོང་བྱས་ཡོད་རེད་ཆུང་ཆུང་སྒང་ནས། འོ་འདུག་ཟེར་ནས་ཨེ་ནི་ཕར་ཕྱིན་གྱི་གཞུང་དེའི་དེ་བལྟས། དེ་ནས་ཨེ་ནི་དབུ་མའི་གཞུང་དེའི་དེ་ལྟ་ཡག་བྱས་ནས་དབུ་ཕར་ག་ཚོད་དེ་སྔའི་བོད་ལ་ཡ་གཅིག་གི་གང་ལྟར་གཅིག་གི་བཤད་གྲྭ་གཙོ་བྱས་དེའི་དེ་གི་དཔེ་ཆ་ཁྲིད་སྟངས་དེ་ད་ཡག་པོ་ཞེ་པོ་ཅིག་ཞེ་པོ་ཅིག་རེད་ཤག་ཨོ། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་གང་ལྟར་ཨ་ན་གདན་ས་གསུམ་གྱི་གཙོ་བོར་གྱུར་པའི་བཤད་གྲྭ་གཙོ་བྱས་དེའི་དེ་གི་ད་གང་ལྟར་དེ་སྔའི་བོད་ནས་སློབ་སྦྱོང་བྱེད་སྟངས་ནང་བཞིན་བྱས་ནས་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་ཤག་འདུག་ཟེར་ནས་ད། དེང་སང་སློབ་སྦྱོང་བྱེད་མཁན་མི་གྲངས་ཏོག་ཙམ་ཉུང་རུ་ཕྱིན་པ་ཡིན་དུས་ཙང་ནས་དེ་སྔ་ད་ཅིག་ལོ་20་རྩ་གྲངས་དཔེ་ཆ་ལྟ་ཡ་དེ་ད་དེ་རིང་ཁ་སང་ལོ་ཅིག་12་13་རེད། ལོ་ག་ཚོད་རེད། 20་ལྷག་ཙམ་རེད། ག་ལོ་20་ལྷག་ཙམ་རེད། ལོ་20་ལྷག་ཅིག་ཏོག་ཙམ་ད་དུས་ཚོད་ཐུང་ངུར་ཕྱིན་བྱས། གཞན་ཨ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཅིག་ང་ཚོའི་ལས་འགན་རུ་གཙོ་བོ་གཅིག་དེ་བོད་པའི་སྤུ་གུ་ཚོས་བོད་ཡིག་བསླབ་ཡག་དང་ཨ་ནི་དེ་དུས་གདན་ས་ནས་ཨ་ནི་གྲྭ་པ་མང་པོ་ད་བཙན་བྱོལ་སླེབས་ཡོད་རེད། འོ་ད་དེ་ཡི་དེ་གི་མུ་མཐུད་ནས་སློབ་སྦྱོང་བྱེད་ཡག་ང་ཚོ་སེ་འབྲས་དགའ་གསུམ་བཀྲ་ཤིས་ལྷུན་པོ་དང་བཅས་པ་གཙོ་བོར་གྱུར་པའི་ད་གང་ལྟར་གཞུང་ཆེན་གྱི་བཤད་གྲྭ་ཡོད་ས་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་འདུག་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནི་དེ་སྔ་གཞུང་ཆེན་སློབ་སྦྱོང་མེད་མཁན་དེ་ཚོ་ཡིས་ད་གཞུང་ཆེན་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས་བྱས། འོ་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་འཛིན་མཁན་གྱི་དགོན་པ་ཁག་གིས་ཅིག་གཞུང་ཆེན་སློབ་སྦྱོང་བྱེད་ཡག་ཐོག་ལ་དོ་སྣང་གསར་པ་བྱེད་བསྡད་ཀྱི་ཡོད་རེད། ཚང་མས་ད་པའི་སེམས་ཤུགས་རུ་སྐྱེས་ནས་ཞེ་དྲག་ཡག་པོ་རེད། ད་ག་ཁྲིད་ད་ག་གམ་བཅར་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་དེ་སྔ་གཞུང་ཆེན་བསྡུས་གྲྭ་སློབ་ཡག་ད་དེ་འདྲ་གི་ཡོད་མ་རེད། ད་ང་དེ་རྒྱ་གར་ལ་སླེབས་ནས་ད་སྔོན་ལ་ད་ག་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་ཨ་ནི་བསྡུས་གྲྭ་སློབ། ཨ་ནི་གཞུང་ཆེན་དེ་དེ་རིམ་པས་བསླབ་དགོས་ཀྱི་རེད་ཟེར་ནས་འབོད་སྐུལ་བྱས། འབོད་སྐུལ་བྱས་པ་ནང་བཞིན་ཨ་ནི་ཁོ་རང་ཚོས་དེ་དོ་སྣང་ཆེན་པོ་བྱས་ནས་ཧུར་ཐག་པ་ཐག་བྱེད་ཀྱི་འདུག་ད་འདི་རྒྱ་གར་ལྷོ་ཕྱོགས་ལ་མི་གའི་གདན་ས་གསུམ། ཨ་ནི་བཀྲ་ཤིས་ལྷུན་པོ་དང་བཅས་པ་དེ་དེ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་ཀེམ་བཞི་པའི་རྣམ་གྲོལ་གླིང་ལ་ད་གཞུང་ཆེན་སློབ་སྦྱོང་བྱེད་ཡག་དང་རྟགས་གསལ་གཏོང་ཡག་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ ཨེ་ནི་འཇང་དགུན་ཆོས་ཚོགས་ཡ་བྱེད་དུས་ཙང་ནས་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ག་སོ་བར་ད་དཔེ་ཆ་འདི་འདྲ་འཛོམས་བྱས་དཔེ་ཆ་ལྟ་གི་ཡོད་རེད། ད་དེ་ཡིན་ང་ཚོ་བཙན་བྱོལ་ཆགས་ནས་ཅིག་སྔར་མེད་གསར་གཏོད་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ཨེ་ནི་ག་རེ་འདུག་ད། Now we have two questions remaining. དྲི་བ་ལྷག་མ་གཉིས་ཡོད། Shim Yong Ok, who is a member of Lhapso Chödrak Ling, will be asking a question. གིས་དྲི་བ་ཕུལ་ཡ་དེ་ལ་ད་ལྟ་ཤིམ་ཡོང་ཨོག་ཞེས་པ་དེ་ལྷ་བཙུན་ཆོས་གླིང་གི་ཆོས་ཚོགས་ཀྱི་འཐུས་མི་ཞིག་རེད། ཁོང་གིས་དྲི་བ་ཕུལ་གི་རེད། 존자님의 장수를 기원합니다. རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པའི་གསོལ་བ་སྨོན་འདུན་ཞུས་པ་སྔོན་དུ་བཏང་ནས་ད་དྲི་བ་ཞུ་ཡ་ཅིག་ལ། ང་ཚོའི་ནང་ལ་ནང་པ་དང་ནང་པ་མ་ཡིན་པ་གཉིས་ཀ་ད་ནང་མིའི་ནང་ལ་ནང་པ་དང་ནང་པ་མ་ཡིན་པ་གཉིས་ཀ་ཡོད་དུས། ང་རང་ནང་པ་ཞིག་ཡིན་པའི་ཆ་ནས་ཨ་ནི་ནང་པ་མ་ཡིན་པ་ཚོ་ལ་བསམ་བློ་འཁྱེར་སོ་ཞིག་ག་འདྲ་དགོས་ཀྱི་ཡོད་ན། ད་གིན་བཀའ་མོལ་བྱུང་། ད་གང་ལྟར་ཆོས་ཚང་མ་ལོག་གི་མི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཆོས་ཚང་མས་གསུང་གི་འདུག་ག་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ནའི་མདོར་ན་ཚན་རིག་པས་ཨ་ནི་སེམས་ལ་ཞི་བདེ་གལ་ཆེན་པོ་རེད། སེམས་ཞི་བདེ་ཡོང་ཡ་དེ་ཨ་ནི་ཁོང་ཁྲོ་ཞིག་ཉུང་རུ་གཏོང་ཡ་དང་བྱམས་བརྩེ་ཤུགས་ཆེ་རུ་གཏོང་ཡ་ཚན་རིག་པས་བཤད་ཀྱི་ཡོད་རེད། ང་ཚོ་སེམས་ཀྱི་འཕྲོད་བསྟེན་ཟེར་ལབ་དུས་འདི་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱིམ་ཚང་ནང་ལ་ཡ་ནང་པའི་ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་ལེན་མཁན་ཡིན་ནའི་རེད། གང་ལྟར་ང་རང་ཚང་མ་ལོ་མི་གཅིག་པ་རེད། སྐྱེས་པའི་ཁ་ཐུག་ནས་ཨ་མའི་བྱམས་བརྩེའི་ཐོག་ནས་འཚོ་བསྡད་པ་ཅིག་ཚང་མ་གཅིག་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཅིག་ནང་མི་ཚང་མ་ལོ་གཅིག་གཅིག་ལ་ཡ་ག་སོ་བར་བུ་གའི་ཨེ་ནི་སེམས་ཐག་ཉེ་པོ་བྱས། གཅིག་གིས་གཅིག་གི་བརྩེ་བ་བྱས། རོགས་བྱས། ཨེ་ནི་ཁོང་ཁྲོ་ལངས། ཨེ་ནི་རྒྱག་རེས་རྒྱབ། འཁྲུག་པ་རྒྱབ་དེ་འདྲ་མ་བྱེད་པ་བྱས། དང་། འཁྲུག་པ་ཏོག་ཏོག་བརྒྱབ་པ་ཡིན་ནའི་ཡང་སེམས་ལ་ཡ་ཨེ་ནི་འཁོན་འཛིན་ཉར་ཡ་དེ་ཡག་པོ་ཁྱོན་ནས་མ་རེད། ཤེས་སོང་ང་། ཙང་ཁྱེད་རང་ཚོ་ཆོས་མེད་མཁན་ཚོ་ལ་ཡིན་ནའི་ང་རང་ཚོ་ད་ནང་གཅིག་གི་སྦུག་ལ་བསྡད་བསྡད་དུས་དེ་ཆོས་ཁས་བླངས་དང་མ་བླངས་ཟེར་ཡ་དེ་སོ་སོ་སྒེར་གྱི་ད་བསམ་བློ་གཏོང་སྟངས་ཅིག་རེད། སྤྱི་ཡོངས་ཀྱི་ང་ཚོ་མི་ནི་གཅིག་གྱུར་རེད། བྱམས་བརྩེ་དགོས་པ་ནི་གཅིག་གྱུར་རེད། འདུག་སེ་ཕྱིན་བཞག་ན། བྱས་ཙང་། ཁྱིམ་ཚང་གི་ཁྱིམ་མི་ནང་པ་གཅིག་གི་ངོས་ནས་ཆོས་མེད་མཁན་གྱི་ནང་མི་ཚོ་ལ་ཡིན་ནའི་གང་ལྟར་ག་སོ་རེད། མི་ཡི་བརྩེ་བའི་ཐོག་ནས་གཅིག་གྱུར་གྱི་འདུག་སེ་བལྟས་བཞག་ན། མ་གཏོགས་འཛམ་བུ་གླིང་གི་མི་ཚང་མ་ལོ་ནང་པ་བྱེད་ཐུབ་ཀྱི་མ་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཆོས་མེད་མཁན་འཛག་ཏོ་ཡོད་རེད། ཨ་ནི་དེ་མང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 ་ཕྱིན་པ་ཡིན་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཆོས་ཡོད་པ་དང་མེད་པ། ཨ་ནི་ཆོས་ནང་ལོགས་ནས་ཆོས་འདྲ་མི་འདྲ་ཡོད་པ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ག་ད་ང་ཚོ་ཆེ་ས་ནས་མི་གཅིག་གྱུར་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ལྷག་པར་ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ཨ་ནི་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ཨ་ནི་གཅིག་གིས་གཅིག་བརྩེ་བ་བྱས། སོ་སོ་སོའི་ཆོས་དད་དེ་སོ་སོ་སྒེར་གྱི་ཁ་སོ་ད་ཇུས་གཏོགས་ཞིག་རེད། དེ་ཆོས་ག་རེ་བྱས་ནས་མ་བྱས་ནས་སོ་སོ་སྒེར་གྱི་གང་ལྟར་རང་དབང་རེད། ང་ཚོ་མི་ཡིན་པ་གཅིག་གྱུར་གྱི་ཐོག་ནས་ལྷག་པར་ནང་མི་གཅིག་གྱུར་ཡིན་པའི་ཆ་ནས་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། དེ་བྱས་ན་ཡག་པོ་འདུག་ག་འོ་ཡ། Now next. དྲི་བ་རྗེས་མ། Thank you. Here is the last question. དྲི་བ་མཐའ་མ་དེ་ལི་ན་ཡང་ཞེས་པ་ཅིག་ཞུ་གི་རེད། ཁོང་དེ་ལབ་སུམ་ཆོས་གླིང་ཆོས་ཚོགས་ཀྱི་འཐུས་མི་ཞིག་རེད། 존자님 세세생생 저희를 섭수해 རྒྱལ་བ་རིན་པོ་ཆེ་གིས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། གསོལ་འདེབས་སྔོན་དུ་བཏང་ནས་དྲི་བ་ཞུ་བའི་དེ་ལ་ཨ་ནི་བྱང་ཆུབ་སེམས་ཕན་བྱང་ཆུབ་སེམས་བསྐྱེད་ལ་བསྡུས་གྲྭ་ག་འདྲས་བསྡུས་གྲྭ་སློབ་སྦྱོང་བྱེད་པ་ག་འདྲས་ཕན་གྱི་རེད། ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་དོ་སྣང་གསར་པ་ཞིག་སླེབས་ཡོང་གི་ཡོད་རེད། ད་ང་རང་ཚོ་སྤྱིར་བཏང་རྒྱ་གར་གྱི་མིའི་ཆོས་ལུགས་ཀྱི་ཐོག་ནས་ཨེ་ནི། ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ནས་ལབ་དུས་ཙ་ནས། ལུས་ངག་ཡིད་གསུམ་སུའི་རེད་ཟེར་ལབ་ན་ངའི་རེད་ཟེར་ནས་ང་ཞིག་འདུག་ག་དེ། ལ། ང་ཞོག་སྟངས་དེ་ཡང་ཅིག་འགྲེལ་བཤད་འདྲ་མི་འདྲ་ཞིག་ཡོད་རེད་མ་གཏོགས། སྤྱིར་བཏང་ཨ་ནི་ལུས་ངག་ཡིད་གསུམ་ལ་སུའི་རེད་ལབ་ན་ངའི་རེད་ཟེར་གི་ང་ཅིག་འདུག་ག། དེ་འདྲའི་གི་ང་དེ་ཨ་ནི་ཐོག་ནས་སྐྱེ་བ་སྔ་མ་དྲན་ཡག་དེ་འདྲའི་ང་ཚོ་མཐོང་ཡག་འདུག་ག། ངས་ངོ་ཤེས་པ་དེ་འདྲ་ཡོད། སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་དེ་འདྲ་འདུག་ག། བྱས་ཙང་ལུས་ཁ་ཁ་རེད་བ། ཡིན་ནའི་སེམས་ཀྱི་རྒྱུན་ཕར་མུ་མཐུད་ནས་ཡོང་གི་ཡོད་འདུག་པས་གསལ་པོ་ཞེ་དྲག་རེད་བ། ས་དེ་འདྲ་ཡིན་དུས། ད་རེས་ང་ཚོ་མི་ཚེ་འདིའི་ནང་ལ་ཨ་ནི་གྲོགས་པོ་ངོ་ཤེས་ཆགས་པ་ཚོ་ཁོ་གང་ལྟར་ཁོ་དམིགས་བསལ་གྱི་ད་ག་ཟེར་རེད། ལས་དབང་གི་འབྲེལ་བ་གསར་པ་ཆགས། ཨ་ནི་ཚེ་རབས་ནས་ཚེ་རབས་མུ་མཐུད་ནས་འབྲེལ་བ་ཡོང་བསྡད་ཡག་ཅིག་ཕལ་ཆེར་རེད། དེ་ངས་ཧ་ལམ་100%ཐམ་པ་ཐག་བཅད་ནས་ལབ་ཐུབ་ཀྱི་རེད། ཤེས་སོང་ང་། དཔེར་བརྗོད་འདི་སྐྱེ་བ་སྔ་མ་དྲན་མཁན་ང་ཚོ་དངོས་སུ་མཐོང་ཡག་འདུག་ག། ས་དེ་འདྲ་ཡིན། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ལ་སྐྱེ་བ་སྔ་མ་དྲན་གྱི་ཡོད་པ་དང་། ཨ་ནི་སྐྱེ་བ་སྔ་མའི་མི་ངོ་ཤེས་པ་དེ་འདྲ་དང་ཅ་ལག་དེ་འདྲ་ངས་ངོས་འཛིན་བྱས་ནས་ངོ་ཤེས་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་སྐྱེ་བ་སྔ་ཕྱི་གཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཞིག་འདུག་ག། ད་དེ་འདྲའི་གི་ཅིག་གི་སྐྱེ་བ་སྔ་ཕྱི་དྲན་ཡག་དང་དེ་འདྲའི་གི་ཐོག་ལ་ཡ་བློ་ཏོག་ཙམ་གསལ་པོ་དང་གྲུང་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བསྡུས་གྲྭ་སློབ་སྦྱོང་བྱས་དེ་ཚོ་གྲས་ཀྱི་སེམས་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། ཤེས་སོང་ང་། སེམས་ཕ་གི་རྨོངས་བྱས་བསྡད་པ་མིན་པ་བྱས་སེམས་གྲུང་པོ་ཞིག་ཏུ་བཟོ་ཐུབ་ན་ཨ་ནི། ཁོ་སྐྱེ་བ་སྔ་མ་དྲན་ཡག་དང་གཅིག་མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་ཨ་ནི་ཕ་གི་དམིགས་བསལ་གྱི་འབྲེལ་བ་བྱས། ཨ་ནི་གཅིག་གིས་གཅིག་གི་ཕ་གི་དང་འབྲེལ་བ་ཡོད་བསྡད་པ་གཅིག་གི་ཨ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཞིག་གི་འབྲལ་མེད་རྗེས་སུ་བཟུང་ཡག་ཞིག་ཏན་ཏན་ཡོང་གི་རེད། ས་དད་པ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་རིགས་ལམ་སློབ་སྦྱོང་བྱས་ཏེ་ད་ལྟའི་ང་རང་ཚོའི་མི་ཡི་ཤེས་པ་དམིགས་བསལ་ཅིག་ཡོད་བསྡད་པ་དེ་ཁོ་ཅིག་ག་ཟེར་རེད། ནུས་པ་རུ་ཆེ་རུ་གཏོང་ཡག་དོན་དག་ལ་བསྡུས་གྲྭ་བསླབ་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོ་དེ་སྔ་བོད་ལ་དེ་རིང་ཁ་སང་ཡིན་ནའི་ཊེ་ལེ་བི་ཤན་ནང་ལ་མཐོང་ཡག་འདུག་ག། ཅིག་བོད་ནང་གི་ཅིག་ད་སྤོ་ལགས་རྨོ་ལགས་དེ་འདྲ་གིས་མཚོན་པའི་དེ་དད་པ་རྩེ་གཅིག་བྱས་ནས་ཡོད་པ་དེ་འདྲ་འདུག་ག། དེ་ཡིན་དེ་ཚེ་རབས་ནས་ཚེ་རབས་འབྲེལ་བ་ཡང་ཡིན་པ་ཐག་ཆོད་ཚར་རེད་བ། ས་དེ་འདྲ་ཡིན་དུས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་བློས་གསར་དུ་བཅོས་པ་གང་ཡང་མ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་འགྲོ་སྟངས་ཅིག་རེད། ས་དེ་འདྲ་ཡིན་དུས་ཚེ་འདི་ལ་ཅིག་གི་གང་ལྟར་དད་པ་དང་ཅིག་དེ་འདྲས་ཀྱི་ཐོག་ནས་ཆོས་དང་ཟང་ཟིང་གི་ཐོག་ནས་འབྲེལ་བ་དམིགས་བསལ་ཆགས་བསྡད་པ་ཅིག་ཁོ་ཚེ་རབས་ནས་ཚེ་རབས་མུ་མཐུད་ནས་འབྲེལ་བ་དེ་ཡོང་བསྡད་ཡ་རེད་བ། བྱས་ཙང་ང་རའི་ངོས་ནས་ཆ་བཞག་ནས་ངས་རྟག་པར་སྨོན་ལམ་རྒྱག་ཡ་དེ་ཨ་ནི་ཚེ་རབས་ནས་ཚེ་རབས་དང་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨ་ནི་ས་དང་ཆུ་དང་མེ་དང་རླུང་། སྨན་དང་གོས་མེད་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། བྱས་ནས་ད་ངས་སྨོན་ལམ་འདུག་རྒྱག་གི་ཡོད་རེད། ཁོ་ད་ལྟའི་མི་རབས་དེ་དམིགས་བསལ་གྱི་ད་འབྲེལ་བ་བྱུང་བ་དེ་ཡིན་དེ་ཁོ་ཚེ་རབས་ནས་ཚེ་རབས་མུ་མཐུད་ནས་འབྲེལ་བ་ཡོང་ཡ་ཡིན་པ། ད་དེ་གླིང་གཞན་དང་གཞན་པ་ལ་སྐྱེས་པ་ཡིན་ནའི་ཁོ་འབྲེལ་བ་ཡོང་བསྡད་ཡ་ཅིག་ད་100%ཐམ་པ་ཐག་བཅད་ཐུབ་ཀྱི་རེད། འོ་ཡ། ཐུགས་རྗེ་ཆེ། Thank you for your answers, Your Holiness the Dalai Lama. རྒྱལ་བ་རིན་པོ་ཆེས་གསུང་ལན་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་གོ་སྒྲིག་གནང་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ནས་དགའ་ལྡན་བྱང་རྩེ་དགེ་བཤེས་བསྟན་འཛིན་ནམ་མཁའ་ལགས་ཁོང་དེ་འདྲ་བསླབ་གསུམ་ཆོས་ཚོགས་ཀྱི་མཁན་པོ་ཆགས་ཏེ་ཁོང་གིས་ཨ་ནི་ Your Holiness the Dalai Lama. ཐུགས་རྗེ་ཆེ་ཞེས་ཀྱི། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་མོ། འཛམ་གླིང་ཡངས་པའི་ཁྱོན་འདིར་སྙིང་རྗེ་དང་འཚེ་མེད་ཞི་བའི་ལམ་སྟོན་ཆེན་མོ། གངས་ཅན་བོད་མི་ཡོངས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ། ཚེ་རབས་གཏན་གྱི་སྐྱབས་གཅིག་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་རྣམ་པར་བཞད་པའི་ཁྲི་འཕང་མངོན་པར་མཐོ་བའི་དྲུང་དུ། སྒོ་གསུམ་གུས་པ་ཆེན་པོས་ཕྱག་དང་བཅས་ཏེ་གསོལ་བ་འདེབས་པའི་སྙིང་པོར། ཇི་ལྟར་གསོལ་འདེབས་ཞུས་དོན་བཞིན་ད་ལམ། གདུལ་བྱ་དོན་གཉེར་ཅན་ཡོངས་ལ། ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་ཟབ་མོ་སྤྱི་དང་། བཀའ་འདྲི་ཞུས་པ་ཁག་ལ་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་དང་མཐུན་པའི་བཀའ་ལན་ཟབ་མོ་སྩལ་བར་གུས་སློབ་ཆོས་ཚོགས་ཀྱི་འབྲེལ་ཡོད་ཡོངས་ནས་ ཐུགས་རྗེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། མགོན་པོ་མཆོག་གི་བཀའ་སློབ་སྙིང་པོ་རྣམས་གང་ཐུབ་ཀྱིས་ཉིན་རེའི་ཉམས་ལེན་དུ་འཁྱེར་བར་འབད་སྒྲུབ་ཞུ་རྒྱུ། མགོན་པོ་མཆོག་གིས་ནང་པ་ཡིན་མིན་གྱི་སྐྱེ་བོ་དུང་ཕྱུར་70་ལྷག་པའི་འཛམ་གླིང་མི་རིགས་ཀུན་ལ་ཕན་པར་བཞེད་དེ། ནང་ཆོས་ལ་སྡེ་ཚན་གསུམ་དུ་དབྱེ་བར་མཛད་པའི་ནང་ཚན། ནང་པའི་ཚན་རིག་ཀུན་བཏུས་ཀྱི་གླེགས་བམ་དང་པོ་ཀོ་རི་ཡའི་ཡི་གེའི་ཐོག་ཕབ་བསྒྱུར་གྲུབ་སྟེ། ཉེ་ཆར་གསུང་རབ་དཔེ་སྐྲུན་ཁང་དུ་འབུལ་ཟིན་པ་ཡིན། སླར་ཡང་ཞུ་དོན་སྙིང་པོར་མགོན་པོ་མཆོག་སྐུ་ཡི་ཕྲེང་བ་ཟམ་མ་ཆད་པར་ཕྱག་མཚན་དུ་བཞེས་པའི་གདུལ་ཞིང་། བདག་སོགས་གངས་ལྗོངས་སྐྱེ་འགྲོ་རྣམས་སྐྱབས་དང་རེ་ས་གཞན་དུ་མ་མཆིས་པས། གངས་ལྗོངས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཉུང་མཐར་ཡང་དགུང་ལོ་113་གྱི་བར་དུ་ངེས་པར་བཞུགས་སུ་གསོལ་བའི་གསོལ་འདེབས་སྙིང་དབུས་ནས་ཞུ་བ་ལགས་ན། ཐུགས་རྗེའི་གཟིགས་པ་མི་འདོར་བ་དང་། འདི་ག་ཀོ་རི་ཡ་ནང་མགོན་པོ་མཆོག་ལ་དད་གུས་གཡོ་བ་མེད་པའི་སྐྱེ་བོ་མང་པོ་ཡོད་ལགས་ན། མགོན་པོ་ཐུགས་རྗེའི་གཏེར་ཆེན་མཆོག་ནས་ཡུལ་ཕྱོགས་འདི་གར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་མངོན་པར་བཀོད་དེ། ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་སྩོལ་བའི་གསོལ་འདེབས་སྙིང་དབུས་ནས་ཞུ་བ་ལགས་ན། དེ་དོན་ཐུགས་བརྩེ་བས་གཟིགས་པ་ཅིས་ཀྱང་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ཆེ། ཨེ་ནི་དེ་ཡང་ད་ཁྱེད་རང་ཚོ་ད་ཆོས་ཚོགས་དེ་ངའི་མིང་ཨེ་ནི་ཐོས་བསམ། བསླབ་གསུམ་བཤད་སྒྲུབ་གླིང་། ཨོ། བསླབ་གསུམ་བཤད་སྒྲུབ། ག་ས། བསླབ་གསུམ་བཤད་སྒྲུབ་གླིང་ཟེར་ནས། ག་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་སྐོར་ལ་བཤད་པ་བྱེད་ཡ། ཨེ་ནི་ཉམས་ལེན་བྱེད་ཡ། འོ་དེ་འདྲ་ཅིག་གི་ད་ཡོང་ཡ་ཅིག་གི་རེ་བ་བརྒྱབ་ནས་མིང་འདི་བསླབ་གསུམ་བཤད་སྒྲུབ་གླིང་ཟེར་ནས་མིང་འདུག་བཏགས་པ་རེད། ཨེ་ད་ག་ས་གནས་ས་ཐོག་ལ་ད་ཡོད་བསྡད་པའི་བསྟན་འཛིན་ནམ་མཁའ་ལགས་ཀྱིས་མཚོན་པའི་ཨེ་ནི་ཁྱེད་རང་ཚོ་ཅིག་གི་སློབ་སྦྱོང་ག་ལ་གང་འཚམ་ཡོད་བསྡད་པ་ད་ཁྱེད་རང་ཚོས་ཨེ་ནི་ཐོག་མར་ངས་ལ་ཁྱེད་རང་ཚོའི་ཆོས་གྲོགས་ཚོ་ལ་ཡ་ཨེ་ནི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་རིམ་པས་སྒོམ་བྱུང་གི་ཤེས་རབ་ཡག་ཏུ་སྐྱེས་ནས་ཨེ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་མཆོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་ཟེར་ཏེ་ཨེ་ནི་ཡོང་ཐུབ་ཡག་ཅིག་ངས་ད་ག་རང་སྨོན་ལམ་རྒྱག་གི་ཡོད། འོ་ད་ཨེ་ནི་ཕྱོགས་དང་མཚམས་སུ་ཡོད་དེ་ངས་ད་ག་སྐབས་སུ་བབ་པ་ཀོ་རི་ཡ་ལ་ཡ་དཔེར་ན་བསྟན་འཛིན་ནམ་མཁའ་རུ་ཆ་བཞག་ན་ཨེ་ནི་ད་བར་དུ་ཧུར་ཐག་བྱས་པ་རེད། ཨེ་ནི་ད་དུང་ཡང་ཨེ་ནི་ཧུར་ཐག་བྱས་བྱས་འདུག་སེ་གནང་ཤོག་ཨ། ཨེ་ནི། ད་རེས་ད་ངས་ད་མི་ཚེ་འདིའི་ནང་ལ་དམིགས་བསལ་གྱི་ད་འབྲེལ་བ་བྱུང་བསྡད་པ་ཁྱེད་རང་ཚོ་ད་ཚེ་རབས་ནས་ཚེ་རབས་འབྲལ་མེད་བྱས་ནས་ཡོང་ཐུབ་ཡག་ཅིག་དེ་ཧ་ལམ་ངས་100%ཐག་བཅད་ནས་ལབ་ཐུབ་ཀྱི་རེད། ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཨེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 ཡ་ཡ།